ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་བ་དང་། ཨ་ནི་ཡང་དེ་རིང་དེ་དང་ང་ཚོ་ཕྱི་ལོ་2024་དེ་སྤྱི་ཟླ་2་པའི་དེ་དང་ང་ཚོ་ཚེས་20་ཉིན་དེ་ལྟར་ར་ཤི་ཡ་དང་ཨ་ནི་ཡུཀ་རེན་གཉིས་ཀྱི་དེར་གང་ལྟར་དམག་གི་གནས་སྟངས་དེ་ག་རེ་རེ་ཕྱི་ལ་འགྲོ་གི་འདུག་ལབ་མཁན་དེ་སྐོར་ལ་ཨ་ནི་ད་དེ་རིང་བརྙན་ཐུང་551་དེ་ཅིག་གསན་ན་བསམས། དེ་ཕྱི་ད་དེ་མཉམ་དེ་རིང་དེ་དང་ང་ཚོ་ར་ཤི་ཡ་དང་ཨ་ནི་ཡུཀ་རེན་གྱི་དམག་དེ་གི་མཉམ་དུ་ཡང་ད་ལྟའི་ཆ་ལ་ཕེ་དང་ང་ཚོ་ཨི་ཟི་རལ་དང་ནི་པེ་ལི་སི་ཐན་གཉིས་ཀྱི་རྙོག་དྲ་དེ་ཡང་ག་འདྲ་འགྲོ་ཅིག་ལ་འགྲོ་གི་འདུག་ལབ་མཁན་དེ་སྐོར་ལ་ཨ་ནི་ཡང་ངས་དེ་རིང་ཐུང་ཐུང་ཅིག་བཤད་ན་བསམས། དེ་ཕྱི་ད་དེ་མཉམ་དེ་རིང་དེ་དང་ང་ཚོ་བརྙན་ཐུང་གི་ད་ང་ཚོ་མཐའ་མ་དེ་གི་ནང་ལོགས་ནས་ད་ང་ཚོ་ག་ཟེར་ན་དེ་ད་འབར་མ་གི་ནང་ལ་ད་དེ་ང་ཚོ་འབར་མ་ཡི་དེ་རེད་ད་དམག་མི་གི་གཞུང་དེ་ད་དེ་གི་གཞུང་དེ་ལ་དེ་རེད་ད་གྱེན་ལོག་གཞན་ད་མི་མང་གཉིས་བར་ལ་དེ་རེད་ད་རྙོག་དྲ་འདྲ་བོ་ཞིག་གང་ལྟར་ཅིག་ཡོང་གི་ཡོད་བ། འོ་ད་དེ་གི་རྙོག་དྲ་དེ་སྐོར་ལ་ཡང་དེ་རེད་ད་ང་ཚོ་བརྙན་ཐུང་གི་ནང་བརྙན་ཐུང་གི་དེ་རེད་ད་གནད་དོན་མཐའ་མ་གི་ནང་ལ་ཡང་དེ་རིང་ངས་ཐུང་ཐུང་ཞིག་བཤད་ན་བསམ་སོང་། ཨོ། ད་དེ་ཡང་ང་ཚོ་མདང་དགོང་དེ་བ་རང་སོང་ཚོ་དེ་འབར་མ་ཡི་དེ་རེད་ད་རྙོག་དྲ་དང་འབྲེལ་ཡོད་ཐོག་ནས་ཡང་ཏིག་ཙམ་ད་འགྱུར་བ་མང་པོ་འདྲ་བོ་ཞིག་གང་ལྟར་ཅིག་འཐེན་དེ་རུ། ཨོ། ཨ་ནི་ད་སྤྱིར་བཏང་དེ་གི་སྐབས་སུ་རང་ངས་དེའི་སྐོར་ལ་ད་དེ་འདྲའི་སྐད་ཆ་འདྲ་བོ་ཞིག་བཤད་གི་བསམ་མི་ད་དེའི་སྐབས་སུ་བཤད་གི་བྱུང་མ་སོང་བ། འོ་དེ་འདྲ་སོང་ད་དེ་རིང་དེ་ད་ང་ཚོ་བརྙན་ཐུང་གི་གནད་དོན་མཐའ་མ་གི་ནང་ལ་ཨ་ནི་ཡང་དེའི་སྐོར་ལ་ཡང་ངས་དེ་འདྲ་ཐུང་ཐུང་ཅིག་བཤད་ན་བསམ་སོང་། ཨོ། དེ་ཕྱི་ད་ད་ལྟའི་ཆ་ལ་ཕེ་དང་ང་ཚོ་ར་ཤི་ཡ་དང་ཨ་ནི་ཡུཀ་རེན་གཉིས་ཀྱི་དེར་ག་ད་དམག་གི་གནས་སྟངས་དེ་ག་འདྲ་ར་ཅིག་ལ་འགྲོ་གི་འདུག་ལབ་ནས་ང་ཚོ་ཕེ་ཅིག་ལྟ་ག་འགྲོ་བ་ཡིན། ཨ་ནི་ད་ག་ད་ད་ལྟའི་ཆ་ལ་ད་ཕ་གི་ནང་ལ་ད་ཏིག་ཙམ་ང་ཚོ་གནས་ཚུལ་གསར་བ་གི་བཟོ་འདྲ་ཡིན་ན་རེད། ཏིག་ཙམ་ད་འགྱུར་བ་གལ་ཆེ་བོ་ཅིག་ག་རེ་སླེབས་འདུག་ད་དེ་གང་ད་ད་ལྟའི་ཆ་ལ་ཕེ་དང་ང་ཚོ་དམག་ས་གི་ནང་ལ་ད་ཏིག་ཙམ་ད་ཡུཀ་རེན་གྱི་དམག་མི་ལ་ད་དཀའ་ངལ་ཅིག་འཕྲད་ཀྱི་ཡོད་བཟོ་འདྲ། ཡང་མ་རེད་གང་ད་ཁོང་ཚོ་ལ་གྱོང་ཞིག་རག་གི་ཡོད་བཟོ་འདྲ། ཨ་ནི་ད་དེ་ལ་ཡང་གང་ད་ཏིག་ཙམ་ད་ཞེད་སྣང་ཚ་དེ་ད་ང་ཚོ་ཡང་ཡོང་བཞིན་པའི་ད་ཉི་མ་ཡང་མ་ད་ཡོང་བཞིན་པའི་གང་ད་ཕལ་ཆེར་ཟླ་བ་དེ་ཚོ་ནང་ལ་ཡང་ད་ང་ཚོ་དམག་ས་གི་ནང་ལ་ད་དེར་ཡུཀ་རེན་གྱི་དམག་མི་ལ་མགོ་ནས་དེར་ད་གང་ད་ཕམ་ཁ་ཞིག་གང་ད་རག་ཡས་གང་ད་ཉེན་ཁ་བཟོ་འདྲ་ཡོད་དེར་གང་ད་ཕའི་གནས་ཚུལ་ཞིག་གང་ད་ད་ལྟའི་ཆ་ལ་ཅིག་འཐེན་གྱི་འདུག་ཨོ། ཨ་ནི་ད་དེ་གི་གནས་ཚུལ་དེ་འཐེན་སྟངས་དེ་ཡང་ད་མདང་དགོང་ད་ང་ཚོ་སྤྱི་ཟླ་2་པའི་ད་ཚེས་19་ཉིན་དེ་ལ་ཡང་ད་ང་ཚོ་ཡུཀ་རེན་གྱི་སྲིད་འཛིན་ཛེ་ལན་སི་ཀི་དེ་གང་ད་མགོ་ནས་མར་གང་ད་བརྙན་ཐུང་ནང་ལ་འཐེན་བྱས་ཏེ་ད་གང་ད་དེ་དམག་ས་ཡི་དེར་ད་དཀའ་ངལ་དང་འབྲེལ་ཡོད་དེར་ཁོ་རང་གི་ཕའི་དེ་འདྲའི་ཛ་དྲག་གི་དེར་གང་ད་སྐད་ཆ་འདྲ་བོ་ཞིག་གང་ད་ཅིག་བཤད་ཤག་ཨོ། ཨ་ནི་ད་དེ་ཡི་དེ་ད་སྐད་ཆ་འདི་ནང་ལ་ཁོ་རང་གིས་ད་གལ་ཆེ་བོ་དེ་ག་རེ་བཤད་ཟེར་ད་གང་ད་ད་ལྟའི་ཆ་ལ་ཕེ་ང་ཚོ་དམག་ས་གི་ནང་ལ་ད་དེ་འདྲའི་ཡུཀ་རེན་དམག་མི་ལ་གང་ད་དཀའ་ངལ་ག་ལ་གང་འཚམ་འཕྲད་ཀྱི་ཡོད་ཟེར་བ། ཡང་མ་ལ་གང་ད་ཁོང་ཚོ་ལ་ག་ལ་གང་འཚམ་རྦད་དེ་གྱོང་ཅིག་གང་ད་ཅིག་རག་གི་འདུག་ཟེར་བ། ཨ་ནི་ད་དེ་གང་ད་ད་དཀའ་ངལ་འཕྲད་ས་ད་དེ་གི་གྱོང་རག་ས་ད་ང་ཚོ་དམག་ས་གཅིག་ཙམ་མ་ཡིན་པ་གང་ད་ད་དམག་ས་མང་པོའི་ནང་ད་དེ་གི་དཀའ་ངལ་ད་དེ་གང་ད་ད་གྱོང་དེ་རག་གི་འདུག་ལབ་ནས་དེ་གང་ད་ཕེ་ཁོ་རང་གིས་ད་ཛ་དྲག་གི་དེ་གང་ད་ཕེ་གསལ་བསྒྲགས་དེ་ཛེ་ལན་སི་ཀི་ངོས་ནས་གང་ད་ཅིག་བྱས་ཤག་ཨོ། ཨ་ནི་ད་དེ་གི་གསལ་བསྒྲགས་དེ་བྱས་ཙམ་མ་ཡིན་པ་ཨ་ནི་དེ་གི་མཉམ་དེ་ད་ཛེ་ལན་སི་ཀི་ངོས་ནས་དེ་ད་ནུབ་ཕྱོགས་རྒྱལ་ཁབ་དང་ད་ཨ་རི་དེ་ཚོ་ལ་ཕེ་མགོ་ནས་དེ་ད་ཛ་དྲག་གི་གང་ད་ད་རེ་སྐུལ་འདྲ་བོ་ཅིག་གང་ད་ཞུས་འདུག་ཨ་ནི་ད་དེ་རེ་སྐུལ་དེ་ག་རེ་བྱས་འདུག་ད་གང་ད་ད་ལྟ་དེ་ཚོ་ལ་ད་ནུབ་ཕྱོགས་རྒྱལ་ཁབ་དང་ད་ཨ་རི་གི་ནས་ད་རྦད་དེ་མཚོན་ཆ་དེ་ཚོ་རྦད་དེ་གང་མགྱོགས་མགྱོགས་གང་ད་ད་ཅིག་བཏང་རོགས་ཞེས་ཟེར། ཨོ། ཨ་ནི་ད་དེ་གི་མཚོན་ཆ་དང་རྦད་དེ་བཏང་ཙམ་མ་ཡིན་པ་ཨ་ནི་ད་དེ་ལས་གལ་ཆེ་དེ་རྦད་དེ་དེ་ཚོ་ལས་དཔེ་འོས་ག་ད་བཏང་གི་འདུག་ཟེར་བ། ཨ་ནི་ད་དེ་ལས་རྦད་དེ་གནད་འགག་ཆེ་ཤོས་དེ་རྦད་དེ་ད་མཚོན་ཆ་བཏང་ཡ་དེ་རྩ་བ་ཉིད་ད་རྗེས་ལུས་ཐེབས་མི་འདུག་ཟེར་བ། ཨ་ནི་གལ་སྲིད་དེ་རྗེས་ལུས་རོ་ཐེབས་སོང་ཡོད་ན་ཨ་ནི་དེ་གི་ཁེ་བཟང་ཨ་ནི་དེ་གི་གོ་སྐབས་དེ་ག་ད་ར་ཤི་ཡས་ལེན་གྱི་ཡོད་ཟེར་བ། ལེན་གྱི་ཡོད་ཟེར་བ། ཡང་ག་ད་དེ་གོ་སྐབས་དང་ཁེ་བཟང་ཚང་མ་ར་ཤི་ཡ་ལ་ད་ཅིག་རག་གི་འདུག་ཟེར་བ། འོ་དེ་འདྲ་གི་ད་གནས་སྟངས་ཅིག་གི་འཕྲད་ནས་རྦད་དེ་མཚོན་ཆ་བཏང་ང་ཙམ་མ་ཡིན་པ་ཨ་ནི་ད་དེ་རྦད་དེ་དེ་ཚོ་ལས་དཔེ་འོས་བཏང་གི་བ། ཡང་མ་ལ་ག་ད་རྒྱལ་ཁབ་ཡོད་ག་ཚོད་ད་བཏང་ཐུབ་ན་ཧང་སང་ཡག་པོ་ཡོང་ས་རེད་ལབ་ནས་དེ་ག་ད་ཁོ་རང་ཡིན་པས་ད་རེ་སྐུལ་ཟེར་རམ་དེ་ག་ད་ད་ཕེ་ཅིག་ག་ད་ད་འགྲེལ་བཤད་རུ་ད་ཡུཀ་རེན་གྱི་སྲིད་འཛིན་ཛེ་ལན་སི་ཀི་ངོས་ནས་གང་ལྟར་ཅིག་རྒྱབ་ཤར་བ་ནི་ད་དེ་དེ་འདྲ་གི་འགྲེལ་བཤད་དང་དེ་འདྲ་གི་རེ་སྐུལ་ཞུ་བ་ནང་ད་ཡིན་ད་ང་ཚོ་ད་ནུབ་ཕྱོགས་རྒྱལ་ཁབ་དང་ད་ཨ་རི་གི་ནས་ད་དེ་གང་མགྱོགས་མགྱོགས་བཏང་གི་ཡིན་དང་མིན་དེ་ད་ང་ཚོ་ད་ལྟ་རྗེས་ལ་ལྟ་ཡ་འདྲ་བོ་ཅིག་ཆགས་ད་ཤར་ཨོ། ད་དེ་ཡིན་ད་ང་ཚོ་ནུབ་ཕྱོགས་རྒྱལ་ཁབ་ལ་ཁ་ཕྱེ་མི་ད་དོ་དོ་ད་ལྟ་ཐུག་ས་ད་ལྟ་ད་ཨ་རི་ན་ཐུག་དེ་རེད་བ། ད་དེ་ཁ་སང་ང་ཚོ་ད་ཡུ་རོབ་འདྲ་བོ་ཆ་མཚོན་པ་ཡིན་ད་ད་ཁོང་ཚོ་གི་ནས་ད་ཁ་སང་ཐོག་རང་ད་ང་ཚོ་ཁ་ས་དེ་ཡུ་རོབ་གི་དེ་རེད་ད་ང་ཚོ་དཔེ་ཆ་ད་ད། ཐེར་འབུམ་50་ཞིག་བཏང་ཚར་རོ། རེད་བ། ཨ་ནི་ད་དེ་གི་ཐེར་འབུམ་50་དང་ད་ང་ཚོ་ཡུཀ་རེན་གྱི་དེ་རེད་ད་ང་ཚོ་གཞུང་གི་འགྲོ་གྲོན་ཨ་ནི་ཡུཀ་རེན་གྱི་སྤྱིར་བཏང་གི་ད་དེ་ང་ཚོ་ཁ་ལོ་ས་ཕེ་གཞུང་དང་འབྲེལ་ལས་ཀ་མང་པོ་ཞིག་རེད་བ། འོ་དེ་ཚོ་སྒང་ལ་བཏང་རྒྱུ་མ་དེ་པའི་ཐད་ཀར་ད་ང་ཚོ་དམག་དང་དེར་མཚོན་ཆ་སྒང་ལ་ཞེ་པོ་དཔེ་དེ་འབྲེལ་བ་ཞེ་དྲག་གལ་ཅིག་ཆགས་ཀྱི་མི་འདུག་བ། འོ་དེ་འདྲའི་གང་ལྟར་ད་གནད་འགག་སྐབས་སུ་ད་ང་ཚོ་དམག་དང་ད་ལྟ་མཚོན་ཆ་སྒང་ལ་དཔེ་དེ་རེད། ཐད་ཀར་པའི་འབྲེལ་བ་རྒྱུ་བཏང་ཐུབ་མཁན་ད་ང་ཚོ་ཨ་རི་ཆགས་ཡོད་རེད། ད་དེ་ཁ་སང་ང་ཚོ་དེ་ཨ་རི་དེ་ད་གྲོས་ཚོགས་ནང་ལ་དེ་རེད་ད་ཨ་རི་གི་ཌོ་ལར་དེ་ད་ཐེར་འབུམ་60་དེ་ད་རུང་ཡང་འགག་བསྡད་ཡོད་རེད་བ། ད་དེ་གི་ཐེར་འབུམ་60་དེ་ད་ཐད་ཀར་གང་ད་དམག་དང་ད་མཚོན་ཆ་འབྲེལ་བ་གི་སྐོར་ལ་གང་ད་ད་དེ་འདྲ་གི་རོགས་སྐྱོར་འདྲ་བོ་ཞིག་གང་ད་ཅིག་ཆགས་བསྡད་རེད་བ། འོ་དེ་འདྲ་སོང་ད་དེ་ད་ད་གང་མགྱོགས་མགྱོགས་གང་ད་ད་གྲོས་ཚོགས་ནས་ཡང་ཐག་ར་བྱེད་དགོས་ཡོད་རེད་བ། ད་དུང་ད་ད་རུང་ཡང་ད་ཕའི་གྲོས་ཚོགས་ནང་ལ་དེ་རེད་ད་སྤྱི་མཐུན་ཚོགས་པའི་ཚོགས་མི་ད་རུང་ཡང་དེ་ཕའི་བཀག་བཞག་རེད་བ། འོ་དེ་འདྲ་སོང་ད་དེ་ལ་པ་དེ་གང་མགྱོགས་མགྱོགས་གང་ད་རྒྱབ་སྐྱོར་བྱས་རྗེས་ཨ་ནི་བཏང་ཐུབ་པ་བྱེད་ཀྱི་ཡོད། དེ་རེད་གང་ད་ཕའི་རྣམ་འགྱུར་དེ་འདྲ་ད་ཛེ་ལན་སི་ཀི་ངོས་ནས་གང་ལྟར་ཅིག་བསྟན་བཞག་རེད་བ། འོ་དེ་བསྟན་པ་ནང་ད་ཡི་ད་ཁོང་ཚོ་དེའི་སྒང་ལ་རྒྱབ་སྐྱོར་བྱེད་ཀྱི་ཡིན་ན་མིན་ད་དེ་ང་ཚོ་རྗེས་ལ་ད་ཧེ་འདྲ་བོ་ཅིག་ཆགས་ད་ཤར་འོ། ད་སྤྱིར་བཏང་ད་ང་ཚོ་མདང་དགོང་ཐོར་ཚང་ཚོ་དུ་ཨ་རིའི་སྲིད་འཛིན་བའི་ཌེན་ངོས་ནས་ད་ཕའི་ད་ཏིག་ད་ གཏན་འཁེལ་བའི་སྐད་ཆ་འདྲ་ག་རེ་བཤད་ཟེར་ད་ད་དེ་གི་ག་ད་ད་དེ་ག་ལ་སོང་ཚོ་དེ་གྲོས་འཆར་ད་ལྟ་ཐེར་འབུམ་60་རེད་བ། འོ་ད་དེ་གི་ག་ད་ཁྲིམས་དེ་རྦད་དེ་བཟོ་ཐུབ་ཀྱི་རེད་དོ་དོ་ཡིན་ན་རེད། ག་ད་ད་དེ་རྦད་དེ་ཡུཀ་རེན་ལ་ཕར་བཏང་ཐུབ་ཀྱི་རེད་ལབ་ནས་དེ་རེད་ག་ཁོ་རང་གིས་ད་དཔེ་ཁས་ལེན་འདྲ་བོ་ཅིག་བྱེད་ཀྱི་འདུག་དེ་ཡིན་ན་ད་དེ་ཁས་ལེན་བྱས་པ་ནང་ལྟར་གྱི་ད་དེ་རྦད་དེ་རྗེས་ལ་བཏང་ཤག་ན་དེ་ཆོག་ཟེར་གལ་མི་འདུག་ད་ལྟ་ཛེ་ལན་སི་ཀི་ལབ་པ་ནང་ལྟར་གྱི་རྦད་དེ་རྗེས་ལུས་ཐེབས་ཡ་མི་འདུག་ཁོ་ཅིག་ལབ་སོང་བ། འོ་དེ་ལབ་པ་ནང་ལྟར་གྱི་ད་རྦད་དེ་སྤྱིར་བཏང་སང་ཉིན་གནངས་ཉིན་ཟེར་བཏང་དགོས་ཉེན་འདྲ་བོ་ཅིག་འདུག་དེ་ཡིན་ན་ད་ཁོང་ཚོ་དེ་འདྲ་ཅིག་བཏང་ཐུབ་ཀྱི་ཡིན་མིན་ད་དེ་ང་ཚོ་རྗེས་ལ་ལྟ་ཡ་འདྲ་བོ་ཅིག་ཆགས་བསྡད་ཤག་ཨོ། འོ་ལགས་སོ། ད་གང་ལྟར་ག་རེ་མ་གང་ལྟར་ད་ལྟའི་ཆ་ལ་ཕར་ང་ཚོ་དམག་སའི་ནང་ལ་ད་དེ་འདྲ་ག་ད་དཀའ་ངལ་ཅིག་གང་ལྟར་ཅིག་འཕྲད་འདུག་བ། ད་དེ་དཀའ་ངལ་འཕྲད་དང་ད་ཛེ་ལན་སི་ཀི་གི་རྦད་དེ་ཁ་ནས་ལབ་པ་ཙམ་མ་ཡིན་པ་ཨ་ནི་དངོས་གནས་ཚུལ་གང་ལྟར་ད་དེ་འདྲའི་དཀའ་ངལ་ཅིག་འཕྲད་ཀྱི་ཡོད་དེ་རེད། གང་ལྟར་ཕར་ད་འགྱུར་བ་ཅིག་ད་ལྟའི་ཆ་ལ་ཅིག་ཡོང་གི་འདུག་བ། ད་དེ་གི་འགྱུར་བ་དེ་ཡང་ད་དཔེར་ན་ད་མདང་དགོང་དེ་འོ་རང་ཚང་ཚོ་དེ་ག་རེ་ཟེར་སྤྱི་ཟླ་2་པའི་ད་ཚེས་17་དང་ད་ཚེས་18་དང་ཚོ་ཡུཀ་རེན་གྱི་ས་ཁུལ་གལ་ཆེ་ད་ཨ་ཏིབ་ཀ་ད་ར་ཤི་ཡའི་དམག་མི་ལག་པར་ཕར་ཅིག་ཤོར་ཚར་སོང་བ། འོ་ད་དེ་ཤོར་ཚར་རྗེས་ལ་ད་ར་ཤི་ཡའི་དམག་མི་ངོས་ནས་ད་ཨ་ཏིབ་ཀ་ནས་རྦད་དེ་མཚམས་དེར་གས་བཞག་གི་མེད་རེད་བ། དེ་ལས་ལྡོག་སྟེ་རྦད་དེ་ད་ཨ་ཏིབ་ཀ་གི་འགྲམ་ལ་ཡོད་རྒྱུ་དེ་རེད། ཡུཀ་རེན་གྱི་ས་ཁུལ་ཁ་ཤས་ཅིག་རྦད་དེ་ཟ་ཡས་ཀྱི་ཐབས་ཤེས་བྱེད་ཀྱི་ཡོད་རེད་བ། ཐབས་ཤེས་བྱེད་པ་ཙམ་མ་ཟད་དཔེར་ན་ད་མདང་དགོང་དུ་ད་ར་ཤི་ཡའི་དེར་བདེ་སྲུང་ལས་ཁུངས་ནས་གསལ་བསྒྲགས་བྱས་ཙང་ལྟ་ཡི་སྐབས་སུ་ད་ས་ཁུལ་ཨ་ཏིབ་ཀ་ནས་ཕལ་ཆེར་ཀི་ལོ་མི་ཊར་9་ཙམ་ཅིག་ཕར་ར་ཤི་ཡའི་དམག་མི་ཕར་ད་ཡུཀ་རེན་ཕྱོགས་ལ་རྦད་དེ་སླེབས་ཐུབ་ཡོད་ཟེར། ཡང་མིན་ཕར་འགྲོ་ཐུབ་ཡོད་པའི་དེ་རིགས་གང་ལྟར་དཔེ་གསལ་བསྒྲགས་ཅིག་གང་ལྟར་ཅིག་བྱས་འདུག་བ། དེ་ཙམ་མ་ཡིན་པ་དཔེ་ད་ག་ས་དེ་ཨ་ཏིབ་ཀ་གི་འགྲམ་ལ་ཡོད་རྒྱུ་ད་ལྟ་ཡུཀ་རེན་གྱི་དམག་མི་ངོས་ནས་སྐད་ཆ་ག་རེ་བཤད་འདུག་ལབ་ན་ད་གང་ལྟར་ད་ལྟ་དེ་ལ་ཨ་ཏིབ་ཀ་ཟ་མཁན་དེ་ར་ཤི་ཡའི་དམག་མི་ངོས་ནས་འགོ་ནས་ཡུཀ་རེན་དམག་མི་ལ་རྦད་དེ་ཤུགས་ཆེ་བོ་ཞིག་འཛིང་ཡས་ཐབས་ཤེས་བྱེད་ཡོད་ཟེར་བ། ཡང་མིན་ན་འགོ་ནས་ཁོང་ཚོ་ལ་གང་ལྟར་ད་གཏོར་སྐྱོན་དེ་གང་ལྟར་ཤུགས་ཆེ་བོ་བཏང་ཡས་གང་ལྟར་ཅིག་འགོ་བཙུགས་ཡོང་གི་འདུག་ཟེར་དེ་རིགས་གང་ལྟར་ཁོ་རང་ཚོས་དཔེ་སྐད་ཆ་བཤད་འདུག་བ། འོ་དེ་ཚོ་ལ་ལྟ་ཡི་སྐབས་སུ་གང་ལྟར་ད་ད་ལྟའི་ཆར་ར་ཤི་ཡའི་ངོས་ནས་ད་གང་ལྟར་གོ་སྐབས་ཅིག་རག་ཡི་སྐབས་སུ་རྦད་དེ་ད་རྦད་དེ་ལམ་སང་ལམ་སང་རྦད་དེ་རྒྱལ་ཁ་ཐོབ་པའི་ལམ་སང་ལམ་སང་གང་ལྟར་གོ་སྐབས་དེ་མ་ཤོར་གང་ལྟར་ད་དཔེ་ཐབས་ཤེས་བྱེད་རྒྱུ་དེ་གང་ལྟར་གསལ་བོ་གསལ་རྐྱང་འདྲ་བོ་ཅིག་གང་ལྟར་ཅིག་རེད་ཤག་རེད་བ། འོ་དེ་འདྲའི་གནས་སྟངས་སྐབས་སུ་ད་གང་ལྟར་ནུབ་ཕྱོགས་རྒྱལ་ཁབ་དང་ཨ་རི་ཁོང་ཚོ་ཅིག་བྱེད་མ་ཐུབ་ན་བརྒྱ་ཆ་100་གང་ལྟར་ད་ཡུཀ་རེན་ལ་གང་ལྟར་ད་ནི་དཀའ་ངལ་ཅིག་འཕྲད་གང་ལྟར་ད་ཉེན་ཁ་ཅིག་ཡོང་གི་འདུག་ཨོ། ཨ་ནི་དེ་ཡིན་དཔེར་ན་ང་ཚོ་ཁ་ས་དེ་ད་ད་ཡུཀ་རེན་ཤར་གྱི་དེ་རེད་ད་ས་ཁུལ་ད་ཌོ་ནེ་སི་ནང་ལ་ཡོད་ད་ད་ཨ་ཏིབ་ཀ་ཚོ་འགྲམ་ལ་ད་ད་ར་ཤི་ཡའི་དམག་མི་ངོས་ནས་ཤུགས་ཆེ་བོ་འཛིང་ངེས་ཟེར་བ། ཨ་ནི་དེ་ཚོ་ནང་ལ་དཀའ་ངལ་འཕྲད་ཙམ་མ་ཡིན་པ་ད་གང་ལྟར་ད་ལྟ་གི་དེ་ལ་དཔེ་ང་ཚོ་ཡུཀ་རེན་བྱང་ཤར་ཕྱོགས་སུ་རེད་རྒྱུ་དེ་ཡུཀ་རེན་གྱི་ས་ཁུལ་དེ་ད་ཀུ་པན་ས་ཡོད་རེད་བ། འོ་དེ་ཚོ་ནང་ལ་ད་ད་ར་ཤི་ཡའི་དམག་མི་ངོས་ནས་ད་གཏོར་སྐྱོན་བཏང་ཤུགས་ཆེ་རུ་བཏང་དགོས་ཟེར་བ། ཡང་མ་དེ་ཚོ་དང་ཏིག་གང་ལྟར་ད་ཏིག་གང་ལྟར་དམིགས་ཏེ་ཤུགས་ཆེ་བོ་ཞིག་ད་འདིར་གྱི་ཡོད་དེ་རང་ད་དཔེ་གནས་ཚུལ་ཞིག་གང་ལྟར་ཅིག་ཐོན་གྱི་འདུག་བ། འོ་དེ་ཚོ་ལ་ལྟ་ཡི་སྐབས་སུ་ད་ད་ལྟའི་ཆར་ད་ང་ཚོ་གནས་ཚུལ་ཞིག་པ་ཨ་ནི་དམག་གི་ལ་ད་ཉམས་ཞིབ་བྱེད་མཁན་ཁ་ཤས་ཡིས་ད་ཚོད་དཔག་ག་རེ་བྱས་སོང་ད་ར་ཤི་ཡའི་ངོས་ནས་ཡང་འགོ་ནས་ཡུཀ་རེན་ལ་གང་ལྟར་བཙན་འཛུལ་གཉིས་པ་ཞིག་གང་ལྟར་ད་བྱེད་ཐབས་ཤེས་བྱེད་ཀྱི་མེད་རེད་བསམ་དེ་ནས་གང་ལྟར་ད་དཔེ་གང་ལྟར་ད་བསམ་ཚུལ་བྱེད་མཁན་དེར་གང་ལྟར་ཅིག་ཡོང་གི་འདུག་ཨོ། ཨ་ནི་དེ་མཉམ་དཔེར་ན་ད་ཁ་ཤས་ངོས་ནས་ད་སྐད་ཆ་ག་རེ་བཤད་ས་ག་ཚོད་རྦད་དེ་ཡུཀ་རེན་ལ་གང་ལྟར་དམག་ས་ནང་ལ་ཕམ་ཁ་ཞེ་པོ་རག་ཡ་སོ་ར། ཨ་ནི་ཕའི་དཀའ་ངལ་ཞེ་པོ་འཕྲད། ཨ་ནི་ཕའི་ནས་ས་ཆ་མང་པོ་ཤོར་ན་ར་ཤི་ཡའི་ངོས་ནས་ད་སྔོན་མ་ད་2022་སྐབས་སུ་དེར་ཡུཀ་རེན་གྱི་རྒྱལ་ས་ཀིབ་ཟ་ཡ་གི་ཐབས་ཤེས་ཤིག་གང་ལྟར་བྱས་རེད་བ། འོ་དེ་འདྲ་བོ་ཡང་ད་ལྟ་ཡང་གང་ལྟར་ཕྱིན་མ་ཚུགས་པ་དེར་གལ་མ་རེད་ལབ་ནས་དེ་འདྲ་གང་ལྟར་ཕའི་བསམ་ཚུལ་བཤད་མཁན་གང་ལྟར་ད་ལྟའི་ཆར་ཅིག་ཡོང་གི་འདུག་བ། འོ་དེ་ཚོ་ལྟ་ཡི་སྐབས་སུ་གང་ལྟར་ད་ལྟའི་ཆར་ད་ཕའི་དམག་ས་ནང་ལ་ད་དེ་འདྲ་གང་ལྟར་དཀའ་ངལ་ཅིག་འཕྲད་འདུག་བ། ད་དེ་འཕྲད་པ་ནང་ད་ནུབ་ཕྱོགས་རྒྱལ་ཁབ་དང་ད་ཨ་རི་གི་ནས་ད་དེ་ལ་གཞིགས་པའི་ག་རེ་ཅིག་བྱེད་ཐུབ་ཀྱི་མིན་ད་དེ་ང་ཚོ་རྗེས་ལ་ལྟ་ཡ་འདྲ་བོ་ཅིག་གང་ལྟར་ཅིག་ཆགས་བསྡད་ཤག་ཨོ། ཨ་ནི་དེ་མཉམ་དེ་རིང་འདི་ད་ང་ཚོ་དམག་ས་འདྲ་ད་ང་ཚོ་མཐའ་མ་ད་དཔེར་ན་ང་ཚོ་གལ་ཆེ་བོ་ཅིག་ག་རེ་གོ་ཚུལ་ད་ང་ཚོ་ཕེ་ཁ་ས་དེ་ད་ཡུཀ་རེན་གྱི་དེ་རེད། ད་ཡུཀ་རེན་བྱང་ཤར་ཕྱོགས་ལ་ཡོད་དེ་ཡུཀ་རེན་གྱི་ས་ཁུལ་དེ་ད་ཀུ་པན་ས་རེད་བ། ད་ཀུ་པན་ས་གི་ད་ང་ཚོ་ཨིན་ཇི་སྐད་བཤད་ན་ང་ཚོ་མ་ཡར་ལབ་དགོས་རེད། ད་ང་ཚོ་ད་མཐོ་རིམ་གྱི་དཔོན་རིགས་གལ་ཆེ་ཡང་མིན་ད་ཁོ་རང་ད་རྒྱ་དཔོན་ར་ཤར་བ། འོ་ཁོང་གི་ནས་སྐད་ཆ་ག་རེ་བཤད་སོང་ད་གང་ད་ད་ལྟ་གི་ཚེ་ལ་ཨ་རི་གི་ནས་ད་དེ་རེད་ཡུཀ་རེན་ལ་རོགས་སྐྱོར་བྱས་ཏེ་འགོ་ནས་བཏང་མ་ཐུབ་ཟེར་བ། ཨ་ནི་དེ་རྗེས་ལུས་འདྲ་བོ་ཅིག་ཐེབས་པ་ན་བརྒྱ་ཆ་100་ར་ཤི་ཡའི་དམག་མི་ངོས་ནས་ད་ལྟ་ཀུ་པན་ས་དེ་འགོ་ནས་ཟ་ཡའི་ཉེན་ཁ་འདུག་ལབ་ཟེར་བ། ཨ་ནི་ད་འགོ་ནས་ཟ་ཡ་ལབ་ཡི་སྐབས་སུ་ད་ལྟ་ཀུ་པན་ས་དེ་ད་ལྟ་ན་ནིང་ད་ལྟ་2022་སྐབས་སུ་ར་ཤི་ཡས་ཟ་རེད་བ། ཨ་ནི་ད་དེ་གི་རྗེས་ལ་ཡུཀ་རེན་དམག་མི་ངོས་ནས་ཤུགས་ཆེ་བོ་ཞིག་ཕར་རྒོལ་བྱས། ཨ་ནི་དེའི་སྐབས་སུ་ཀུ་པན་ས་ཚུར་ལེན་རྒྱུ་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ད་ལྟ་དེ་ལ་འགོ་ནས་ཟ་ཡ་གི་ཉེན་ཁ་འདུག་ཟེར་གང་ལྟར་ཁོ་རང་མི་སྒེར་གྱི་ཡང་ཕེ་དེ་འདྲའི་སྐད་ཆ་དེ་འདྲ་གང་ལྟར་ཅིག་བཤད་འདུག་བ། འོ་དེ་ཚོ་ལ་ལྟ་ཡི་སྐབས་སུ་གང་ལྟར་ད་ལྟའི་ཆར་པའི་དམག་ས་ནང་ལ་ད་དེ་འདྲའི་དཀའ་ངལ་དང་གང་ལྟར་ད་ཉེན་ཁ་ཞིག་ཡོང་གི་འདུག་བ། ཨ་ནི་ད་དེ་གི་ཉེན་ཁ་དང་ཨ་ནི་དཀའ་ངལ་དེ་ལ་གཞིགས་པའི་ད་དེ་འདྲ་ཡུཀ་རེན་གྱི་ཐབས་ཇུས་གསར་བ་དམག་ཇུས་གསར་བ་ཨ་ནི་དེ་ལས་ཡང་གལ་ཆེ་དེ་ད་ཨ་རི་དང་ཁོ་ཚོའི་ངོས་ནས་ག་རེ་བྱེད་ཀྱི་འདུག་བྱེད་ཀྱི་མི་འདུག་ད་དེ་གང་ལྟར་ད་རྗེས་ལ་ལྟ་ཡ་འདྲ་བོ་ཅིག་ཆགས་བསྡད་ཤག་ཨོ། དེ་ཆ་ད་དེ་ང་ཚོ་ཏིག་སི་ཡང་དེ་དང་ཚོ་གལ་ཆེ་བོ་ཞིག་ང་ཚོ་ག་རེ་གོ་ཚུལ་ད་དེ་དང་ཚོ་ད་ལྟ་དེ་ཚོ་ལ་ཕེ་ད་དམག་ས་ནང་ཏིག་སི་ཡུཀ་རེན་དམག་མི་ལ་དཀའ་ངལ་ཞིག་འཕྲད་དགོས་སོང་ཡང་མ་ཁོ་ཚོ་ལ་ཏིག་སི་ཕེ་ད་ག་ལ་དང་ཚོ་ཏིག་སི་ད་ཉེན་ཁ་ཡོད་སོང་ཡང་མ་ཁོ་ཚོ་ལ་ཏིག་སི་ཕེ་ད་ཅིག་ ད་གྱོང་གུན་ཤོར་ར་རེད་བ། འོ་དེ་ར་ཡི་སྐབས་སུ་ཡང་ཏིག་གང་ལྟར་ཁོང་ཚོའི་སེམས་ཤུགས་ཆག་ཡ་སོ་ར་བ། ཡང་མ་ཏིག་གང་ལྟར་ཁོང་ཚོ་ཕེ་ན་ལ་ད་བསམ་བློ་གཉིས་པ་ཞིག་བཏང་ཡ་བསམ་ད་དེ་འདྲའི་གང་ལྟར་ད་ཕེ་ཉེན་ཁ་ཡང་ཡོད་སྲིད་རེད་བ། འོ་དེ་འདྲའི་གི་ད་ཉེན་ཁ་མ་ཡོང་ཆེད་དུ་ཡང་མ་དེ་འདྲའི་གང་ལྟར་ད་ཕེ་གནས་སྟངས་ཅིག་མ་ཡོང་ཆེད་དུ་དཔེར་ན་ཕལ་ཆེར་ད་ལྟ་མདང་དགོང་དེ་བར་ཚང་ཚོ་ཡུཀ་རེན་གྱི་སྲིད་འཛིན་ཛེ་ལན་སི་ཀི་དེ་ཡང་འགོ་ནས་ཕར་ཚང་ཚོ་ཡུཀ་རེན་བྱང་ཤར་ས་ཁུལ་དེ་འདྲ་ཧར་ཀིབ་ཕྱོགས་དེ་ལ་ད་འགྲོ་ཡོད་ཟེར། ཨ་ནི་ཕ་གི་ནང་དེར་ཡུཀ་རེན་གྱི་དམག་མི་དང་ཐུག་ཡོད་ཟེར། དེ་འདྲ་ཡང་གནས་ཚུལ་ཅིག་གང་ལྟར་ཅིག་ཡོང་གི་འདུག་བ། ནི་ད་དེ་འགྲོ་གི་དམིགས་ཡུལ་དང་ད་ཡུཀ་རེན་གྱི་དམག་མི་ལ་སེམས་ཤུགས་སྤར་ཡ་ཟེར་བ། ཡང་མིན་ན་ཁོང་ཚོ་ལ་ཏིག་ཙམ་ཕ་གི་ནང་ལ་ཁོང་ཚོ་ཁ་ལོ་ད་ཡང་ད་བྱ་དགའ་བཟོ་འདྲ་སྤྲད་གཟེངས་རྟགས་བཟོ་འདྲ་སྤྲད་དེ་འདྲའི་གང་ལྟར་ཆེད་དུ་ཡང་འགྲོ་རྒྱུ་རོགས་ཅིག་གང་ལྟར་ཅིག་ཆགས་བསྡད་ཤག་ཨོ། དེ་ཕྱི་ད་དེ་ང་ཚོ་ཏིག་ཙམ་ཡང་ད་ལྟ་ང་ཚོ་གལ་ཆེ་བོ་ཞིག་ང་ཚོ་ག་རེ་གོ་ཚུལ་ད་དེ་ང་ཚོ་མདང་དགོང་དུ་བར་ང་ཚོ་ད་ལྟ་དེ་ར་ཤི་ཡའི་དེར་ཕྱོགས་འགལ་ཚོགས་པའི་དེར་མི་གལ་ཆེ་ནོ་ད་ཨ་ལེག་སི་ནེ་ཝལ་ནི་ད་ལྟ་དེ་ག་རེ་ཟ་ཁོ་རང་ད་གྲོངས་ཡིན་པ། ད་དེ་གྲོངས་པའི་སྒང་ད་ང་ཚོ་དེ་ཨ་ལེག་སི་ནེ་ཝལ་ནི་གི་སྐྱེ་དམན་རེད། ད་ལྟ་ཨ་ལེག་སི་སྒང་ལ་རྒྱབ་སྐྱོར་བྱེད་མཁན་གྱི་ད་ཚོགས་པ་ད་ལྟ་ནུབ་ཕྱོགས་རྒྱལ་ཁབ་ཚང་མ་གི་ད་དེ་གང་ད་པུ་ཏིན་དང་ད་ར་ཤི་ཡའི་གཞུང་གི་ད་བསད་པ་རེད་ལ་དེ་གང་ད་ཕེ་སྐྱོན་བརྗོད་ཞེ་པོ་ཅིག་ད་ཅིག་བྱེད་འདུག་བ། འོ་ད་དེ་སྐྱོན་བརྗོད་བྱེད་གང་ད་ར་ཤི་ཡའི་གཞུང་ནས་དེ་རིང་གང་ད་ཁས་ལེན་བྱེད་ཀྱི་མི་འདུག་ར། ད་ཁོང་ཚོས་ད་བསད་མེད་ཏོག་ཏོག་ཡིན་ན་རེམ་གང་ད་དེ་ད་ཨ་ལེག་སི་ནེ་ཝལ་ནི་ཤི་ཡས་ག་ལ་ཁོང་ཚོ་ཕེ་དེ་གའི་འབྲེལ་བ་སོ་ར་མེད་ཡོད་དེ་རིང་གང་ད་ཕེ་གསལ་བསྒྲགས་སོ་རེ་གང་ད་ཅིག་བྱེད་འདུག་འོ། ད་གང་ད་དེ་འདྲ་གི་གསལ་བསྒྲགས་ཅིག་བྱས་ན་ད་ང་ཚོ་ཁ་ས་དེ་ད་ཨ་ལེག་སི་ནེ་ཝལ་ནི་གང་ད་ད་སྐྱེ་དམན་དེ་ག་ནས་ད་ཕེ་གསལ་བསྒྲགས་གལ་ཆེ་བོ་ཅིག་ག་རེ་ཟེར་ན་ད་གང་ད་མོ་རང་གི་ཁྱོ་ག་གྲོངས་ཚར་ཡོད་རང་ད་ཁྱོ་ག་ཡི་གང་ད་ཕེ་ལས་ཀ་ཅིག་བྱས། ཨ་ནི་དེ་ལས་ཀ་དེ་ན་འཆར་གཞི་མང་པོ་ཞིག་ཡོད་རེད་བ། འོ་དེ་ཚང་མ་གང་ད་མོ་རང་གི་མུ་དེ་བྱེད་ཀྱིན་ཏོག་ཏོག་ཡིན་ན་ར་ཡང་མ་གང་ད་མོ་རང་གི་དེ་མུ་དེ་གང་ད་རྒྱུན་འཁྱོངས་ཐུབ་པ་བྱེད་ཀྱིན་ལ་དེ་རིང་གང་ད་ཕེ་གསལ་བསྒྲགས་གལ་ཆེ་བོ་ཞིག་གང་ད་ཅིག་བྱས་ཤག་རེད་བ། ཨ་ནི་དེ་གསལ་བསྒྲགས་དེ་ཙམ་མ་ཡིན་པ་ད་ད་མདང་དགོང་དུ་བ་ད་ང་ཚོ་དེ་སྤྱི་ཟླ་2་པའི་ད་ཚེས་ད་ད་17་དང་18་ཙམ་ཁ་ས་18་19་ད་ང་ཚོ་མོ་རང་གི་ན་དེ་རེད་ད་ཕེ་ཡང་ད་ཡུ་རོབ་སྤྱི་མཐུན་ཚོགས་པ་ཡི་དེ་རེད་ད་མཐོ་རིམ་གྱི་དཔོན་རིགས་གལ་ཆེ་བོ་མང་པོ་ཞེ་པོ་ཞིག་ད་ཅིག་ཐུག་ཤག་རེད་བ། ཨ་ནི་ད་དེ་ཐུག་གི་དམིགས་ཡུལ་དེ་གང་ད་ད་ཨ་ལེག་སི་ནེ་ཝལ་ནི་ཤི་གི་དེ་སྒང་ལ་ཨ་ནི་ད་ད་ཡུ་རོབ་གི་ན་དེ་རེད་ད་ཕར་ར་ཤི་ཡའི་གཞུང་དང་ད་པུ་ཏིན་དང་ད་ཉེ་བ་ཞིག་བཏང་གི་ཡོད་ཟེར་བ། ཨ་ནི་ཁོང་ཚོ་ལ་ཕར་གང་ད་ཏིག་ཙམ་ད་ཁ་ལོ་ད་དེ་ཁས་ལེན་གང་ད་ལོག་ཐུབ་པའི་གང་ད་ཆེད་དུ་གང་ད་མོ་རང་གི་ཞེ་པོ་ཞིག་གང་ད་ཅིག་ཐུག་ཤག་རེད་བ། ཨ་ནི་དེ་ཐུག་པ་ནང་དེ་གང་ད་ད་ལྟ་དེ་ཚོ་ལ་ཡང་ད་ལྟ་ཡུ་རོབ་སྤྱི་མཐུན་ཚོགས་པ་ངོས་ནས་འགོ་ནས་ཕར་ད་ལྟ་ར་ཤི་ཡའི་སྲིད་འཛིན་པུ་ཏིན་དང་ད་ར་ཤི་ཡའི་གཞུང་ལ་ད་ལྟ་དཔལ་འབྱོར་གང་ད་ཉེས་པ་ཞིག་བཏང་ཡ་དེ་གང་ད་འཆར་གཞི་ཞིག་གང་ད་བཏིང་དང་བཏིང་བཞིན་པའི་སྒང་འདྲ་བོ་ཞིག་རེད་ཤག་རེད་བ། ད་ཡིན་ན་ཉེས་པ་ག་རེ་འདྲ་བཏང་མིན་ད་དེ་ད་ང་ཚོ་རྗེས་ལ་ལྟ་ཡ་འདྲ་བོ་ཅིག་ཆགས་བསྡད་ཤག་ཨོ། འོ་ལགས་སོ། ད་དེ་ང་ཚོ་ཏིག་ཙམ་ད་ད་གལ་ཆེ་བོ་ཞིག་ང་ཚོ་ག་རེ་གོ་སོང་ལ་ད་གང་ད་ག་རེ་ཟ་དེ་ད་སྔོན་མ་ད་ང་ཚོ་2022་དེ་ད་སྤྱི་ཟླ་2་པའི་དེ་ད་ང་ཚོ་ཚེས་24་གི་ཉིན་དེ་ལ་ད་ར་ཤི་ཡས་ང་དེར་ཡུཀ་རེན་ཚུར་ད་གང་ད་བཙན་འཛུལ་དང་པོ་དེ་གང་ད་ཅིག་བྱས་རེད་བ། འོ་དེར་སོང་ད་དེ་བཙན་འཛུལ་བྱས་ཉི་མ་རུ་ད་གང་ད་ད་དེ་རིང་ཁ་ད་སང་ཉིན་ན་ཡང་སླེབས་འགྲོ་ར་བྱས་ད་ཁ་སང་ང་ཚོ་དེར་བ། སྤྱི་ལོ་2024་དེ་ད་སྤྱི་ཟླ་2་པའི་ཚེས་དེ་རིང་ད་20་རུ་ཨ་ནི་ད་21་22་3་4་ལ་ཁ་སང་ད་ཉི་མ་གསུམ་བཞི་ཞིག་ཡ་མ་རེད་བ། འོ་དེ་འདྲ་ཡང་ཕེ་ང་ཚོ་ཁ་ལོ་ཏིག་ཙམ་ད་སྔོན་མ་ད་2022་སྐབས་སུ་ད་ཕེ་དམག་ས་དང་ཕེ་ད་ང་ཚོ་འཛིང་ས་ཤུགས་ཆེ་བོ་ནང་ཡོད་རྒྱུ་དེར་མི་མང་གི་ད་དམག་དེ་ག་ལ་ལྟ་སྟངས་དང་ད་ལྟ་གི་དམག་དེ་ག་ལ་ལྟ་སྟངས་ག་ལ་ཡང་ང་ཚོ་ཏིག་ཙམ་ད་ཐུང་ཐུང་འདྲ་བོ་ཞིག་གོ་ཚུལ་ན་བསམ་སོང་། ཨོ། ད་འདི་ག་རེ་ཟེར་ན་ད་སྔོན་མ་ད་ཕེ་དམག་ས་གི་ནང་ལ་ཡོད་རྒྱུ་དེ་རེད། ད་ཡུཀ་རེན་གྱི་མི་མང་ཁ་ཤས་ངོས་ནས་ད་དེ་སྐབས་སུ་དམག་ལ་ལྟ་སྟངས་ག་རེ་ཟེར་ན་ད་ཕེ་དེ་མཐའ་མའི་གི་རྒྱལ་ཁ་དེ་ཕེ་དེ་ད་ཡུཀ་རེན་ལ་ཐོབ་དགོས་ཟེར། དོ་ཟེར་ན་ཕེ་དེ་ར་ཤི་ཡ་དེ་ག་ལ་ཏག་ཏག་བཟོ་ཡིན་ན་ཕེ་ད་ར་ཤི་ཡ་ལ་ག་ད་ཕམ་ཁ་དེ་སྤྲད་དགོས་ལ་ཉི་དེ་ག་ད་ཕེ་བསམ་ཚུལ་བཤད་མཁན་དེ་ག་ད་སྔོན་མ་ཡ་རུ། ཨོ། ད་ཡིན་ན་ད་སྔོན་མ་དེ་བསམ་ཚུལ་བཤད་མཁན་དེ་ཚོ་མི་དེ་ད་ད་ལྟ་བསམ་ཚུལ་ག་རེ་བཤད་ཟེར་ད་ཕེ་དེ་ཡིན་གཅིག་ག་ཅིག་ད་ཕེ་དེ་ཐོབ་རྒྱལ་རུ་ན་ཡིན་གཅིག་ག་ཅིག་ཕེ་དེ་ད་ར་ཤི་ཡ་ད་ཕེ་དེ་ཕམ་རྒྱལ་དེ་འདྲའི་ག་ད་གནས་སྟངས་ག་དེ་འདྲའི་གི་ད་ཅིག་གནས་སྟངས་དེར་ག་ཡོང་གི་མི་འདུག་ཟེར་བ། དེ་ཁ་སང་ད་ད་ལྟ་དེ་ལ་ད་ཕེ་དེ་དཀའ་ལས་ཁག་གི་ཡོད་ཟེར་བ། ཡང་མ་ཁ་སང་ད་ད་ལྟ་དེ་ལ་ཕེ་དེ་ད་ཕེ་དམག་གི་ནང་ལ་ད་མི་གི་གྲོངས་འགྲོ་མཁན་དེ་ཕེ་གང་ད་ད་གྱོང་གུན་དང་ད་ཕེ་དཀའ་ངལ་འཕྲད་རུ་བ། འོ་དེ་ཕེ་དེ་ད་ཚད་ལས་བརྒལ་བ་ཅིག་རེད་ཤག་ཟེར་བ། འོ་དེ་འདྲའི་སྐབས་སུ་ད་ཡག་ཤོས་ཤིག་ནང་ད་སྐད་ཆ་བཤད་ནས་ག་ད་ད་ཕེ་དཀའ་ངལ་སེལ་ན་ད་མ་འགྲིག་གས་ཟེར་གལ་ཡ་མ་ཟེར་བ། ཨ་ནི་ད་དེའི་སྐབས་སུ་ག་ད་ཡུཀ་རེན་གྱི་དེ་རེད་ད་ས་ཁུལ་ཁ་ཤས་བློས་གཏོང་བྱེད་དགོས་བྱུང་ན་ཡང་ད་དེ་ཕེ་དེ་ཞེ་པོ་ཧང་སང་ན་དེ་རེད་ཕེ་དེ་ཕམ་ཁ་ཞེ་པོ་དེ་རེད་ག་ད་ད་མ་རེད་ཏོག་ཏོག་ལ་ནི་དེ་ག་ད་ཕེ་བསམ་ཚུལ་བཤད་མཁན་ག་ད་ཅིག་ཡོང་གི་འདུག་བ། ཨ་ནི་ད་དེ་གི་བསམ་ཚུལ་ཅིག་བཏང་དུས་ཚོ་མི་མང་དཀྱུས་མ་གི་བསམ་ཚུལ་རེད། དེ་ཡིན་ན་ད་ད་ལྟའི་ཆ་ལ་དངོས་གནས་ཚུལ་ག་ད་ད་ཕེ་དེ་འདྲ་ཡོང་བའི་ག་ད་ད་ཕེ་སྔ་ལྟས་ཤིག་འདུག་རོ། ད་དེ་ག་རེ་ཟེར་ན་ད་ཕེ་ར་ཤི་ཡ་དེར་ཡུཀ་རེན་གི་ས་ཁུལ་དུ་ད་ཀོ་ནི་ཀོ་ནི་ཟ་ཡ་མང་རུ་མང་རུ་ཟ་ཡ། ཨ་ནི་དེ་ར་དཀྱིལ་མ་ཡ་ད་ད་ཡུཀ་རེན་ལ་རྒྱལ་ཁ་ཐོབ་ཡ་མེད་བཟོ་ར། ཨ་ནི་རྒྱལ་ཁ་ཐོབ་པའི་ཚབ་ལ་ད་ད་ཡུཀ་རེན་གི་མི་མང་མང་པོ་དམག་ནང་ལ་གྲོངས་འགྲོ་ཡ། ཨ་ནི་དཔལ་འབྱོར་དང་གང་ཅིའི་ཐད་ནས་གྱོང་གུན་ཞེ་པོ་ཞིག་ད་རག་དེ་རུ་བ། འོ་དེ་འདྲའི་ད་དེ་ཚོའི་སྐབས་སུ་ད་དེ་བསམ་བློ་དེ་སླེབས་ཡ་བསམ་བློ་ག་རེ་ཟེར་ན་ད་ས་ཆ་ཆུང་ཆུང་དང་དེ་རེད་ས་ཆ་གཅིག་གི་ཆེད་དུ་ད་དེ་འདྲའི་གི་བློས་གཏོང་མང་པོ་བྱས་ན་ཆོག་ས་གལ་མི་འདུག་ཟེར་བ། ཨ་ནི་དེ་ལས་ལྡོག་སྟེ་ད་སྐད་ཆ་བཤད་ཅིག་ག་ད་ད་དེ་དཀའ་ངལ་དེ་སེལ་ཐུབ་ན་ཡག་གི་ལ་ནི་དེ་རེད་ག་ད་ད་བསམ་ཚུལ་ད་དེ་ཚོ་ལ་ད་ག་ལེ་ག་ལེ་ཡོང་གི་རེད་བ། ཨ་ནི་ད་དེ་གི་བསམ་ཚུལ་ཡོང་མཁན་དེ་ད་ང་ཚོ་ཡུཀ་རེན་གི་སྤྱིར་བཏང་གི་མི་མང་ཙམ་མ་ཡིན་པ་ད་ཁ་སང་དུ་བ་ད་ང་ཚོ་ཆབ་སྲིད་ཀྱི་ལ་དཔྱད་པ་བྱེད་མཁན་མི་ཁ་ཤས་ད་ག་རང་སླེབས་ཡོད། ད་ག་རེ་ཟེར་ན་ད་རྦད་དེ་མཐའ་མ་འུ་ཐུག་ན་རྦད་ཡུཀ་རེན་ཤར་གྱི་དེར་ས་ཁུལ་དེ་ད་ཌོན་བྷ་སི་འདྲ་བོ་རེད། ཨ་ནི་ད་ལྟ་ཡུཀ་རེན་ལྷོ་གི་དེར་ས་ཁུལ་ཁ་ཤས་རེད་བ། འོ་ད་དེ་ཚོ་བློས་གཏོང་བྱེད་འོ་ལ། ད་དེ་ཚོ་བློས་གཏོང་བྱས་ནས་ཕར་ར་ཤི་ཡ་ལ་སྤྲད། ཨ་ནི་ད་དེ་གི་མཉམ་དུ་ག་རེ་ཟ། ད་ཡུཀ་རེན་ཁོ་རང་ད་ལྷག་སྐྱོ་ས་ཆ་རེད་བ། འོ་དེ་ས་ཆ་དེ་ད་ཡུཀ་རེན་གྱི་བདག་འཛིན་བྱས། ཨ་ནི་དེ་བདག་འཛིན་བྱས་པ་ཙམ་མ་ཡིན་པ་ཨ་ནི་དེ་གི་ས་ཆ་དེ་གི་འཁྲིས་ནས་ད་ཡུཀ་རེན་དེ་ནེ་ཊོ་དང་ཡུ་རོབ་གཉིས་ཆ་ལ་གང་ལྟར་ད་འཛུལ་བ་རེད་ཟེར་བ། ཨ་ནི་དེ་འཛུལ་ཚར་རྗེས་ལ་ཨ་ནི་རྦད་དེ་ཞེ་པོ་གྱོང་དང་ཞེ་པོ་རྦད་དེ་གང་ལྟར་ཅིག་རག་སྐྱོ་ས་གང་ཡང་མ་རེད་ཟེར་བ། འོ་དེ་འདྲའི་གང་ལྟར་ཕར་འགྲེལ་བཤད་རྒྱག་མཁན་དེ་ད་ལྟའི་ཆར་ཅིག་ཡོང་གི་འདུག་བ། འོ་དེ་འདྲ་སོང་ཙང་ཅིག་བྱས་ན་ཡང་རྗེས་ལ་ད་གང་ལྟར་ཡུཀ་རེན་དང་ར་ཤི་ཡ་གཉིས་དཀའ་ངལ་ད་དེ་འདྲ་འདྲ་བོ་ཅིག་བ་དེ་ཕལ་ཆེར་དེ་འདྲ་ཅིག་གི་འཁྲིས་ནས་གང་ལྟར་ད་སེ་ཡི་ད་དེ་འདྲའི་ཕར་ད་རྟགས་མཚན་འདྲ་བོ་ཅིག་ཡོང་གི་འདུག་བ། ད་ཡིན་ན་ད་ཁ་ཤས་ངོས་ནས་ཡང་ཕར་ད་འགྲེལ་བཤད་གང་བྱས་སང་ཚོ་དེ་ར་ཤི་ཡ་དང་ཨ་ནི་ཡུཀ་རེན་གྱི་དམག་དེ་ལས་སླ་བོ་རྩ་བ་ནས་སེལ་ཐུབ་ཡ་མི་འདུག་ལབ་ཞུ་བ། ད་དཔེར་ན་ད་ཕར་དམག་ས་ནང་ལ་ཡོད་དུས་ད་ཡང་ཡུཀ་རེན་མི་མང་ཁ་ཤས་ཁ་ཤས་ན་ད་ང་ཚོ་ཕར་དེ་ཁ་ང་ཚོ་དེ་མི་རིགས་དམར་གསོད་བཏང་མཁན་དང་མི་རིགས་སྡེབ་གསོད་བཏང་མཁན་གྱི་ད་དེ་འདྲའི་མི་གི་མཉམ་དུ་ང་ཚོ་རྩ་བ་ཉིད་ནས་གྲོས་བསྡུར་བྱེད་མེད་ལ་རྩ་བ་ཉིད་ནས་གང་ལྟར་ད་སྐད་ཆ་བཤད་མེད་ལ་དེ་འདྲའི་ཡང་ཕར་བསམ་ཚུལ་ཡོང་མཁན་ཞིག་ཡོང་གི་རེད་བ། འོ་ད་དེ་གི་བསམ་ཚུལ་ཡང་དེ་ད་ང་ཚོ་མི་མང་དཀྱུས་མ་ཙམ་མ་ཡིན་པ་ཡང་དེ་རིང་ང་ཚོ་མཐོ་རིམ་གྱི་དཔོན་རིགས་དང་ཡང་དེ་ང་ཚོ་གནས་ཚུལ་ཡོད་ཤེས་པ་ཁ་ཤས་ཡང་དེ་རིང་གི་ད་བསམ་ཚུལ་བཤད་རེད་བ། འོ་དེའི་བསམ་ཚུལ་དེ་གི་འཁྲིས་ནས་ཡང་ང་ཚོ་ཡི་ད་ཕར་ད་ར་ཤི་ཡ་ཡུཀ་རེན་གཉིས་ཀྱི་ད་གང་ལྟར་དཀའ་ངལ་དང་མཇུག་སྒྲིལ་སྟངས་འདྲ་ག་འདྲ་རུ་མཇུག་སྒྲིལ་ལ་དེ་ང་ཚོ་དེ་ད་ལྷོ་ཀོ་རི་ཡ་དང་བྱང་ཀོ་རི་ཡ་གཉིས་བར་གྱི་ད་སྔོན་མ་དམག་ཅིག་མཇུག་སྒྲིལ་རེད་བ། ཁོ་གཉིས་དཀའ་ངལ་དང་མཇུག་སྒྲིལ་རེད་བ། འོ་དེ་འདྲ་བ་གང་ལྟར་ད་མཇུག་སྒྲིལ་ཡས་ད་གང་ལྟར་ཕར་རྟགས་མཚན་རེད་བ། ད་ཁ་སང་ད་ང་ཚོ་དེ་ལྷོ་ཀོ་རི་ཡ་དང་ཚོ་ད་བྱང་ཀོ་རི་ཡ་དེ་དམག་དེ་ད་ག་ཚོད་རྦད་དེ་ས་མཚམས་ཅིག་ལ་གཞི་བཞག་བྱས་ད་ཁོ་རང་མཇུག་སྒྲིལ་རྒྱུ་མ་དེ་དཀྱིལ་མ་ལ་དེ་རིགས་ད་ཆིངས་དེར་གས་བཞག་ཡ་མ་རེད་བ། ད་རྦད་དེ་ཆིངས་བཞག་ནི་ད་ང་གཉིས་དེ་ནི་དམག་མཇུག་སྒྲིལ་ཚར་འདི་རྗེས་ལ་ད་གང་ལྟར་ཕན་ཚུན་གཉིས་བར་ལ་དེ་གཏོར་སྐྱོན་བཏང་མ་ལ་དེ་འདྲ་གི་ཕར་ཅིག་གས་ཡ་མ་རེད། ད་ང་ཚོ་ཨིན་ཇི་སྐད་ད་མ་སུ་དེ་རེད་བ། Frozen conflict ལབ་ར། Frozen conflict ལབ་ཡི་སྐབས་སུ་ད་རྦད་དེ་རྙོག་དྲ་ཤུགས་ཆེ་རུ་ཆེ་རུ་ཨ་ནི་དཀའ་ངལ་རྦད་དེ་ཚབས་ཆེ་རུ་ཆེ་རུ་ཨ་ནི་མི་མང་དཀའ་ངལ་འཕྲད་པ་མང་འཕྲད་བྱས་ཨ་ནི་ད་ག་ས་ད་འུ་ཐུག་བྱས་མཚམས་བཞག་ཆ་རེད་བ། འོ་དེ་འདྲ་བ་ཅིག་ཕར་ད་ར་ཤི་ཡ་ནས་ཡུཀ་རེན་གྱི་དམག་དེ་ལ་ད་ཆ་ག་ཡི་གང་ལྟར་ད་ཉེན་ཁ་ཡོད་ལ་དེ་འདྲ་གང་ལྟར་ད་འགྲེལ་བཤད་རྒྱག་མཁན་ཅིག་གང་ལྟར་ཅིག་ཡོང་གི་འདུག་བ། འོ་ད་སོང་ད་གང་ལྟར་ག་རེ་མ་ད་ལྟ་དེ་ལ་ཕར་ད་ང་ཚོ་ད་དམག་ས་ཡི་ནང་ལ་ཡོད་དུས་ད་མི་མང་ཁ་ཤས་དེ་རིགས་ཀྱི་ད་བསམ་ཚུལ་བཤད་འདྲ་བ་ཅིག་ཡོང་བསྡད་འདུག་ཨོ། ད་ཡིན་ན་ད་ལྟ་དེ་གི་བསམ་ཚུལ་དེ་དང་མ་འདྲ་བ་ཡང་ཏིག་ང་ཚོ་ཡང་གལ་ཆེ་བ་ཞིག་ག་རེ་གོ་སོང་ད་ཡང་ད་ལྟ་ང་ཚོ་མདང་དགོང་ཐོ་རེ་ད་ང་ཚོ་དེ་ཡུཀ་རེན་གྱི་སྲིད་འཛིན་ད་ལྟ་ཛེ་ལན་སི་ཀི་གི་ནས་དེ་ཡང་ཨ་རིའི་སྲིད་འཛིན་ད་ལྟ་བའི་ཌེན་ལ་དེ་ད་ཁ་པར་ཞིག་ག་ད་བཏང་བ་དེ་གནས་ཚུལ་ཅིག་དེང་དུ་བ་ད་དེ་ཁ་པར་བཏང་ད་ལྟ་ཛེ་ལན་སི་ཁ་པར་བཏང་གི་དམིགས་ཡུལ་གཙོ་བོ་ད་ལྟ་དེང་སང་ཉེ་ཆར་དེ་རིང་ཡུཀ་རེན་གྱི་ས་ཁུལ་གལ་ཆེ་ཞིག་ཕར་ར་ཤི་ཡ་ལ་ཅིག་ཤོར་བ། འོ་ད་དེ་གི་ས་ཁུལ་ཤོར་བ་དང་འབྲེལ་ཡོད་ཐོག་ནས་ད་བའི་ཌེན་མཉམ་དུ་དེར་གྲོས་བསྡུར་ཚོགས་ར་བྱས། ཨ་ནི་འདི་གི་ས་ཁུལ་ཤོར་བ་དང་འབྲེལ་ཡོད་ཐོག་ད་མ་འོངས་པ་ད་དམག་ས་ནང་ལ་དེར་འཆར་གཞི་དང་དམག་སྤྱི་གསར་པ་ག་རེ་བཏིང་གི་མིན་ག་ལ་དེ་འདྲའི་ཁ་པར་ཞིག་བཏང་ཡོད་དེ་རིགས་ག་ད་གནས་ཚུལ་ཅིག་ཐོན་གྱི་འདུག་འོ་འདི་ད་ཁ་པར་བཏང་ན་ད་ཛེ་ལན་སི་ཀི་ཡིན་ན་དེར་ད་བའི་ཌེན་ལ་ཏིག་གང་ཚོ་ཁ་ལོ་ད་ཁས་ལེན་སོ་ག་རེ་བྱས་ས་ག་སྲིད་ད་ཨ་རི་ཞིག་ཡིན་ན་དེར་ད་མཚོན་ཆ་ད་གང་ད་དམག་གི་ནང་རོགས་སྐྱོར་དེ་མུ་མཐུད་བྱེད་ཐུབ་ན་ཨ་ནི་གང་ད་ཡུཀ་རེན་གྱི་ནས་གང་ད་ར་ཤི་ཡ་ལ་ཕམ་ཁ་ཅིག་སྤྲད་ཐུབ་ཀྱི་ཡོད་ཟེར་བ། ཡང་མ་གང་ད་ར་ཤི་ཡ་ད་ཏག་ཏག་བཟོ་ཡི་མེད་དེ་རིགས་གང་ད་ཁས་ལེན་ཅིག་བྱས་ཡོད་དེ་རིགས་གང་ད་གནས་ཚུལ་ཅིག་ཐོན་འདུག་བ། འོ་ཚོ་ལྟ་ཡི་སྐབས་སུ་ཡང་ད་འདི་བྱས་ད་ཡུཀ་རེན་གཞུང་གི་ནས་ད་རུང་ཡང་རྦད་དེ་ཕར་འཛིང་ཡས་དང་ད་རུང་ཕར་གང་ད་ད་དོ་ཕྱིན་ན་གང་ད་དམག་ས་རང་ནས་གང་ད་རྒྱལ་ཁ་ལེན་དེ་རིགས་གང་ད་ཕར་ཐབས་ཤེས་བྱས་ཡོད་དེ་རིགས་གང་ད་གནས་སྟངས་འདྲ་བོ་ཅིག་ཡོང་བསྡད་འདུག་ཨོ། འོ་ལགས་སོ། ད་དེ་ཉིན་ད་མཐའ་མ་ད་ད་དུང་ད་ང་འདི་ག་རེ་ཟེར་ར་ཤི་ཡ་ཡུཀ་རེན་གྱི་དམག་དང་འབྲེལ་ཡོད་དུ་ང་འདི་ལ་ཏིག་ད་གསལ་བཤད་ཀྱི་བཟོ་ཅིག་ག་རེ་བྱིན་འགྲོ་ད་ང་འདི་ག་ཟེར་དེ་ད་ངའི་བརྙན་ཐུང་གཟིགས་མཁན་མང་པོ་ཞེ་པོ་ཅིག་ལ་ད་ཏིག་དོགས་པ་ཅིག་ག་རེ་འདུག་ཟེར་ན་ང་ཚོ་འདི་རེད་ཤག་ད་ཡུཀ་རེན་དེ་ད་ཏིག་རྦད་དེ་ནུབ་ཕྱོགས་རྒྱལ་ཁབ་དང་ད་ཨ་རི་རྦད་དེ་མགོ་སྐོར་ལ་ཚུད་ཡོད་ཟེར་བ། ཡང་མིན་ན་ཁོང་ཚོ་རྦད་དེ་མགོ་སྐོར་བཏང་བྱས་རྦད་དེ་ད་ལྟ་དེ་ལ་ཡུཀ་རེན་ཞེ་པོ་ཉན་གྱི་ཡོད་ཟེར་བ། ཨ་ནི་ད་རྦད་དེ་དེ་ལས་གལ་ཆེ་དེ་ག་ད་ཡུཀ་རེན་གྱི་ནས་དེ་རེད་ར་ཤི་ཡ་མཉམ་དུ་འཛིང་ཡས་དེ་ནོར་ར་ཟེར་ཡང་མ་ད་ར་ཤི་ཡ་མཉམ་དུ་ག་ད་འཛིང་ཡས་ཡ་མ་ལ་ཉེ་དེ་རེད་ག་ད་རྦད་བསམ་ཚུལ་བྱེད་མཁན་དེ་ར་ཅིག་ཡོང་གི་འདུག་ཨོ། ད་ཡིན་ན་དེ་བསམ་ཚུལ་དེ་ངས་རྦད་དེ་འགྲིག་ཤག་སོང་ནོར་ཤག་གི་ལབ་ཡས་མེད་རེད་བ། ད་ཡིན་ན་ང་ཚོ་གལ་ཆེ་བོ་དེ་ག་རེ་གོ་ཚུལ་སང་ཚོ་ད་ལྟ་ར་ཤི་ཡའི་དགྲ་བོ་གི་རྒྱལ་ཁབ་ཨ་ནི་ར་ཤི་ཡའི་སྲིད་འཛིན་པུ་ཏིན་དེ་མི་ག་འདྲ་ཡིན་པ་ཨ་ནི་ཁོང་གི་སྲིད་ཇུས་ག་རེ་བཏིང་པ་བཏིང་གི་ཡིན་མིན་དེ་ཡག་ཤོས་དེ་ཡུཀ་རེན་གྱི་མི་མང་མགོ་ཚོས་རེད་བ། ཨ་རི་གི་མི་མང་དང་ཨ་རི་གི་གཞུང་ལས་མགོ་ཚོས་པ་དེ་ལས་ཡུཀ་རེན་གྱི་མི་མང་དང་ཡུཀ་རེན་གཞུང་གི་མགོ་ཡག་ག་ཚོས་རེད་བ། འོ་དེ་འདྲའི་སྐབས་སུ་ཨ་ནི་ཡུཀ་རེན་ངོས་ནས་ག་རེ་བྱས་ནས་ཕར་ར་ཤི་ཡ་ལ་མུ་མཐུད་འཛིང་གི་ཡོད་རེད། ཨ་ནི་འཛིང་གི་རྒྱུ་མཚན་དང་འཛིང་གི་དམིགས་ཡུལ་དེ་ཁོང་ཚོ་མགོ་ཚོས་རེད་བ། ཡུཀ་རེན་འདྲ་བོ་ཆ་བཞག་ན་དེ་འདྲའི་གི་ལྐུགས་པ་དང་དེ་འདྲའི་རྦད་དེ་མགོ་སྐོར་བཏང་ཆོག་ཐར་གལ་ཡ་མ་རེད་བ། འོ་དེ་འདྲའི་སྐབས་སུ་ཡང་ང་ཚོ་རྦད་དེ་ཚང་མ་ཨ་རི་གི་སྲིད་ཇུས་དང་རྦད་ཚང་མ་ཁ་ས་ད་ཨ་རི་མགོ་སྐོར་བཏང་ཆ་ལ་ཡང་དེ་ཏིག་ཏག་ཏག་དེ་མི་འདུག་མཚམས་མཚམས་རེད་བ། ད་དེ་དཔེར་ན་ཁ་ས་ང་ཚོ་དེ་ཡུཀ་རེན་འདྲ་བོ་ཆ་བཞག་ན་ད་རྦད་དེ་ལོ་རབས་མང་པོ་དང་ག་ད་དེ་འདྲའི་ད་ང་ཚོ་ལོ་མང་པོ་ར་ཤི་ཡ་མཉམ་དུ་སླེབས་རེད་བ། ད་དེ་ཧ་གོ་ར་ང་ཚོ་ར་ཤི་ཡའི་གཞུང་གི་བསམ་བློ་ག་རེ་བཏང་ར་ནི་ར་ཤི་ཡའི་དཔོན་རིགས་དང་ར་ཤི་ཡའི་མི་རིགས་ལ་ཉེ་དེ་གི་ད་ཕར་ཡུཀ་རེན་ལ་ལྟ་སྟངས་སྤྱིར་བཏང་ག་ད་ཁོང་ཚོ་གི་སྲིད་ཇུས་བཏིང་སྟངས་དང་སྤྱིར་བཏང་ཁོང་ཚོ་རྦད་ད་ཅིག་བྱེད་སྟངས་མང་པོ་དེ་དཔེ་ཡག་པོ་གོ་ཚོད་རེད་བ། འོ་དེ་འདྲ་ཡག་པོ་གོ་ཚོད་ཚོད་ཨ་ནི་དེ་ལ་གཞིགས་བྱས་ཨ་ནི་ཁོང་ཚོ་གོམ་པ་ཞིག་རྒྱབ་རེད་བ། འོ་དེ་མ་གཏོགས་རྦད་དེ་ཁ་ལོ་ད་ག་ཟེ་ད་མི་གཞན་མ་ཞིག་མགོ་སྐོར་དང་མི་གཞན་མ་ཞིག་ད་ག་ཟེ་ལབ་བྱས་ཨ་ནི་རྦད་སོ་སོ་གཤིས་ཀ་འགྲོ་ཡ་དང་སོ་སོ་ཕར་ད་ཚང་མ་ལས་སྟངས་ལྟར་སུ་ཡིན་ན་བྱེད་མ་རེད་བ། ད་དེ་མི་ག་ཚོད་ལྐུགས་པ་འདི་འདྲ་བྱེད་མ་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་མཚམས་མཚམས་ང་ཚོ་ཡང་ཁ་ལོ་ད་དེ་འདྲ་ཡང་ཕར་བསམ་བློ་བཏང་ཡ་ད་གལ་ཆེ་བོ་འདྲ་བོ་ཅིག་ཆ་ཆེ་རེད། རྡོག་རྡོག་བྱས་ན་ངས་ག་རེ་བྱས་ན་ག་ད་ར་ཤི་ཡ་དང་ཡུཀ་རེན་གཉིས་བར་ལ་ད་རྙོག་དྲ་ཅིག་གང་ལྟར་ཡོད་རེད་བ། ད་དེ་གི་རྙོག་དྲ་ད་ང་ཚོ་ད་ན་ནིང་ད་2022སྐབས་སུ་ར་ཤི་ཡ་གིས་ཡུཀ་རེན་ལ་བཙན་འཛུལ་དེ་བྱས་ཙམ་མ་ཡིན་པ་དེ་གི་སྔོན་ལ་ཡང་ད་རྙོག་དྲ་དེ་འགོ་བཙུགས་རེད། དཔེར་ན་ང་ཚོ་ད་2014དང་ད་དེ་ནས་མར་རྙོག་དྲ་མང་པོ་ཅིག་སླེབས་རེད་བ། འོ་དེ་རྙོག་དྲ་ ཚང་མ་གང་ལྟར་ད་ཞིག་ཅག་ད་ད་ལྟ་ཁོ་ཚོ་དཀའ་ངལ་ད་ལྟ་བར་ཤུགས་ཆེ་བོ་ཞེ་བོ་འཛིང་རུ་བ། འོ་དེའི་གང་ལྟར་ཚང་མ་རྡོག་རྡོག་ཡག་ཤོས་དེ་གང་ལྟར་ཡུཀ་རེན་ཁོ་རང་མགོ་ཚོས་རུ་བ། ད་ཡུཀ་རེན་ད་ལྟ་གཞུང་ཙམ་མ་ཡིན་པ་ཡུཀ་རེན་མི་མང་མགོ་ཚོས་རུ་བ། རུ་བ། ཨ་ནི་གལ་སྲིད་ཡུཀ་རེན་གཞུང་དེ་དུས་སུ་ད་ཡང་ད་ག་རེ་ཟ་ཨ་རི་འདྲ་བོ་དང་ནུབ་ཕྱོགས་རྒྱལ་ཁབ་མགོ་སྐོར་ཐེབས་ཡོད་ན་ཨ་ནི་ཡུཀ་རེན་མི་མང་གིས་ཡང་དེ་ཁས་ལེན་བྱེད་ཀྱི་མ་རུ་བ། ད་ཡུཀ་རེན་གཞུང་བྱེད་སྟངས་འགྲིག་གི་མི་འདུག་ལ་དེ་བས་ངོ་རྒོལ་རྒྱག་མཁན་སྐད་འབོད་རྒྱག་ཡོང་སྲིད་རུ་བ། འོ་དེ་འདྲ་སོང་ཙང་ཨ་ནི་ཚང་མ་ནུབ་ཕྱོགས་རྒྱལ་ཁབ་དང་ཚང་མ་ཁོང་ཚོས་མགོ་སྐོར་བཏང་ནས་བྱས་ལ་ཉ་ཨ་ནི་དེ་ཡང་ཏག་ཏག་མ་བསྡད་ཉན་རོ་ཅིག་གང་ལྟར་ཅིག་ཆགས་ཀྱི་འདུག་འོ་ད་ཡིན་ན་ཡག་ཤོས་གང་ལྟར་ད་སོ་སོ་གི་ཐག་བཅད་སོ་སོས་གང་ལྟར་ད་བས་བསམ་བློ་བཏང་འདྲ་བོ་ཅིག་ཆགས་ད་ཤེར། འོ་ལགས་སོ། ད་དེ་རིང་ཕལ་ཆེར་ད་ལྟ་ང་ཚོ་ཁ་སང་དེ་ར་ཤི་ཡ་ནས་ཡུཀ་རེན་གྱི་དམག་དང་འབྲེལ་ཡོད་དོན་ད་དེ་རིང་ཕལ་ཆེར་དེ་འདྲ་འདྲ་བོ་ཅིག་ཆགས་བསྡད་འདུག་འོ། དེ་ཕྱི་ད་དེ་རིང་ད་ལྟ་ང་ཚོ་བརྙན་ཐུང་གི་གནད་དོན་གཉིས་པ་དེ་ག་རེ་སྐོར་ལ་ཅིག་ཆགས་འདུག་ད་དེ་ད་ལྟའི་ཆར་ཕེབས་ད་ང་ཚོ་ཨི་ཟི་རལ་དང་ནི་པེ་ལི་སི་ཐན་གཉིས་ཀྱི་རྙོག་དྲ་དེ་ག་འདྲ་འདྲ་བོ་ཅིག་ལ་འགྲོ་གི་འདུག་ལབ་མཁན་དེ་སྐོར་ལ་ཅིག་ཆགས་བསྡད་ཡོད། དེ་ཕྱི་ད་ད་ལྟའི་ཆར་ཕེབས་ད་ང་ཚོ་ཨི་ཟི་རལ་དང་ནི་པེ་ལི་སི་ཐན་གྱི་རྙོག་དྲ་དང་འབྲེལ་ཡོད་དོན་ད་དེ་ང་ཚོ་གནས་ཚུལ་གསར་བ་གི་བཟོ་འདྲ་ཡིན་ན་རེད། དེ་ང་ཚོ་ད་འགྱུར་བ་གལ་ཆེ་བོ་ཞིག་ག་རེ་སླེབས་འདུག་ད་དེ་གང་ལྟར་ད་ལྟའི་ཆ་ལ་ཕེབས་ང་ཚོ་ཨི་ཟི་རལ་གྱི་ངོས་ནས་དེ་རེད་ད་གྷ་ཟ་ནང་ལ་ད་གཏོར་སྐྱོན་བཏང་ཡོད་ཟེར་བ། ཨ་ནི་གྷ་ཟ་ནང་རེད་ད་གང་ལྟར་བཙན་འཛུལ་བཟོ་འདྲ་ཅིག་གང་ལྟར་ཅིག་བྱེད་རུ་བ། འོ་ད་དེ་ག་ལ་གང་འཚམ་ད་མུ་མཐུད་འདྲ་བོ་ཞིག་གང་ལྟར་ཅིག་རེད་ཟེར་བ། ཨ་ནི་དེ་མུ་མཐུད་ཡིན་པ་ཙམ་མ་ཟད་དཔེར་ན་ད་མདང་དགོང་ཐོག་ད་ང་ཚོ་ཨི་ཟི་རལ་གྱི་དམག་མི་ངོས་ནས་དེ་ཕེབས་གྷ་ཟ་ནང་དེར་བྱེད་སྟངས་ཁ་ཤས་ཤིག་ཏིག་ཙི་རྦད་དེ་ཞེ་བོ་ཅིག་ཚད་ལས་བརྒལ་ཡོད་ཟེར་བ་ཅིག་ཆགས་ཤག་རེད་བ། ད་དེ་ག་རེ་ཟེར་ང་ཚོ་ཕེབས་ད་གྷ་ཟ་གི་ནང་ལ་དེ་རེད་ད་ང་ཚོ་ད་པེ་ལི་སི་ཐན་གྱི་མི་མང་ལ་དེ་རེད་ད་ཁོང་ཚོ་ཡིས་ད་ཁ་ལག་སོགས་དེ་རེད་ད་རོགས་སྐྱོར་བྱེད་ཅིག་གང་ལྟར་ཕེབས་ཅིག་ཅ་ལག་ཁོང་ཚོ་ཅིག་བཀྲམ་གི་འདུག་བ། འོ་དེ་བཀྲམ་པའི་སྐབས་སུ་དེ་འདྲའི་དཀྱིལ་མ་ལ་ད་ཨི་ཟི་རལ་གྱི་ངོས་ནས་ད་གང་ལྟར་དམག་མི་ངོས་ནས་དེ་རེད་མེ་མདའ་ཞིག་དེ་རེད་གང་ལྟར་ཕེབས་གནས་ཚུལ་ཞིག་གང་ལྟར་ཅིག་ཐོན་གྱི་འདུག་བ། ཨ་ནི་དེ་ཙམ་མ་ཡིན་པ་དཔེར་ན་ད་ཕེབས་ནང་ལ་གནས་སྟངས་ཛ་དྲག་པོ་ཡོད་དང་མེད་དེ་ཕེབས་ད་ང་ཚོ་ད་ཨ་ཊ་བླུགས་ས་དེ་རེད་སྦོག་ར་ཡོད་བ། ཨ་ནི་ད་སྦོག་ར་དེ་ཕེབས་འཐོར་ཅིག་ཨ་ཊ་ཚང་མ་ས་ཡི་སྒང་ལ་གང་ལྟར་བཤད་རུ་བ། འོ་དེ་ས་ཡི་སྒང་ལ་བཤད་རྒྱུ་ད་མི་མང་དེ་ལ་སོར་བརྒྱབ་རེད་པས། མི་མང་དེ་ལ་ད་ང་ཚོ་ཕེབས་ཁ་ལ་ད་རྦད་དེ་དེ་ཡར་ལེན་ཁ་ལོ་ད་དེ་རྦད་དེ་སྦ་ར་བརྒྱབ་བྱས་རྦད་དེ་ད་སོ་སོ་གི་སྤུ་གུ་ཆུང་ཆུང་དེར་སྦ་ར་བརྒྱབ་ནས་ད་ཨ་ཊ་རྦད་དེ་ས་དང་འདྲེས་རྒྱུ་དེར་སྦ་ཁུག་ནང་བླུགས་བྱས་གང་ལྟར་ཁོས་ཐབས་ཤེས་བྱེད་རུ་བ། འོ་དེ་ཚོས་གང་ལྟར་ཕིན་ན་གནས་ཚུལ་ཛ་དྲག་པོ་ད་གང་ལྟར་ཞེད་སྣང་ཚ་བོ་རེ་གང་ལྟར་ཅིག་ཆགས་ད་བྱེད་རུ་བ། འོ་དེ་ལ་གཞིགས་བྱས་ད་གང་ལྟར་ད་ལྟ་དེ་ཚོ་ལ་ཨི་ཟི་རལ་གྱིས་ད་ཅིག་འགྱུར་བ་འགྲོ་མ་བཏང་ད་རུང་ཡང་དེ་འདྲ་མུ་མཐུད་བྱེད་ཐུབ་ན་100%ད་ཧ་མ་སི་ཏག་ཏག་བཟོ་ཚར་བ་ནང་ད་ཨི་ཟི་རལ་གྱིས་ད་ལྟ་ད་མིང་ཅིག་དང་འཛམ་གླིང་སྡིངས་ཆ་སྒང་རུ་བ། འོ་དེ་ལ་ཤུགས་རྐྱེན་ཞེ་པོ་ཐེབས་པས་དེ་ག་ད་ད་གསལ་བོ་གསལ་རྐྱང་འདྲ་བོ་ཅིག་གང་ལྟར་ཅིག་ཆགས་ད་ཤར་བ། འོ་དེ་གནས་སྟངས་ཅིག་འཕྲད་ད་གང་ལྟར་ཨི་ཟི་རལ་གྱིས་ནས་འགྱུར་བ་ཞིག་བཏང་གལ་ཉེ་ར་ཅིག་འདུག་དེ་ཡིན་ན་ད་འགྱུར་བ་བཏང་གི་མིན་ད་ད་ང་ཚོ་རྗེས་ལ་ལྟ་ཡ་འདྲ་བོ་ཅིག་ཆགས་ད་ཤར་འོ། ད་དེ་ཡང་སྤྱི་བཏང་ད་ང་ཚོ་ཨི་ཟི་རལ་གྱི་ལ་ད་ད་ལྟ་ཟེར་ལ་ཨི་ཟི་རལ་ལ་ད་ད་ལྟ་ཟེར་ལ་ད་འཛམ་གླིང་རྒྱལ་སྤྱི་དང་འཛམ་གླིང་རྒྱལ་སྤྱིའི་ཚོགས་པ་ད་གང་ལྟར་མི་མང་པོ་ཞེ་པོ་ཞིག་ད་སྐྱོན་བརྗོད་ཞེ་པོ་བྱེད་རུ་བ། འོ་དེ་སྐྱོན་བརྗོད་ད་ཞིག་བྱས་གང་ལྟར་ཨི་ཟི་རལ་ནས་ཏོག་ཙམ་ད་འགྱུར་བ་ཞིག་བཏང་གི་ཡོད་དེ་རེད། གནས་ཚུལ་ཞིག་ད་དེང་དུ་རེད། ད་དེ་ག་ཚོ་ད་མདང་དགོང་ཐོག་ད་ང་ཚོ་ཨི་ཟི་རལ་གྱི་དེ་རེད་ད་ང་ཚོ་གཞུང་གི་ནས་དེ་རེད་ད་ཧ་མ་སི་ལ་དེ་རེད་ད་ཕེ་ཐ་ཚིག་སོགས་ཞིག་བསྒྲགས་སོང་། ཐ་ཚིག་ག་རེ་ཡོད་སོང་ད་འདི་ག་རེ་ཟ། ད་འདི་ཁ་ཆེ་གི་དེ་རེད་ད་དུས་ཆེན་དེ་ད་ར་མ་ལ་ཉེ་དེ་མ་སླེབས་སྔོན་ལ་ད་ཨི་ཟི་རལ་གྱི་ད་མི་ཚང་མ་སླེབས་དགོས་ལ་སོ། ཨ་ནི་དེ་མ་སླེབས་པ་ན་ད་རྦད་དེ་གྷ་ཟ་ལྷོ་གི་དེ་རེད་ས་ཁུལ་ར་ཧྥ་ནང་ལ་ད་གཏོར་སྐྱོན་ད་བཙན་འཛུལ་བྱས་ཡིན་དེ་རེད་ད་ཕེ་ཁོ་རང་ཚོ་ཐ་ཚིག་སོགས་ཞིག་གང་ལྟར་ཅིག་བསྒྲགས་སོང་ང་། འོ་དེ་ཚོ་ལྟ་ཡི་སྐབས་སུ་གང་ལྟར་ད་ཨི་ཟི་རལ་གྱི་ནས་དེ་རེད་ད་ར་ཧྥ་ནང་གཏོར་སྐྱོན་བཏང་ང་ད་གང་ལྟར་བཙན་འཛུལ་བྱས་དེ་གང་ལྟར་ཏོག་ཙམ་ད་བསམ་བློ་ཞིག་བཏང་གི་ཡོད་ཟེར་བ། ཨ་ནི་དེ་ཏོག་ཙམ་གང་ལྟར་ཕེ་ཁ་ལོ་ད་འགྱུར་བ་ཞིག་གང་ལྟར་བཏང་གི་ཡོད་དེ་རེད། གང་ལྟར་ཕེ་ད་གནས་སྟངས་ཤིག་ད་ཡོང་གི་རེད་བ། འོ་དེ་ཚོ་ཞིག་དེ་ཚོ་ལྟ་ཡི་སྐབས་སུ་ཡང་ད་ལྟའི་ཆ་ལ་ཨི་ཟི་རལ་ཅིག་བྱེད་ཀྱི་ཡོད་ཟེར་བ་འདྲ་རེད། དེ་རེད་ཤག་དེ་ཡིན་ན་ད་ངས་གནས་ཚུལ་ཕེ་ཁ་ལོ་ད་ང་ཚོ་ལག་ལེན་གྱི་སྒང་ལ་ཨ་ནི་ཡང་ས་གནས་ས་ཐོག་ན་ད་ག་རེ་བྱུང་ད་དེ་ད་ང་ཚོ་རྗེས་ལ་ལྟ་ཡ་འདྲ་བོ་ཅིག་ཆགས་ད་ཤར་འོ། དེ་ཕྱི་ད་ཡོང་དུས་ཡང་དེ་ད་ང་ཚོ་ཏིག་དེ་ཁ་ས་ད་ཨི་ཟི་རལ་དང་ནི་པེ་ལི་སི་ཐན་གྱི་རྙོག་དྲ་དང་འབྲེལ་ཡོད་དུ་ང་ཚོ་ད་གནས་ཚུལ་གཞན་པ་ཅིག་ཡང་ང་ཚོ་ག་རེ་གོ་ཚུལ་ད་ང་ཚོ་དེ་ད་མདང་དགོང་དུ་བ་ད་ང་ཚོ་དེ་ཁ་ས་ད་ཕ་ཆེ་ད་མདང་དགོང་དུ་ད་ང་ཚོ་སྤྱི་ཟླ་2པའི་ད་ཚེས་ད་19གི་ཉིན་དེ་ལ་ཡང་ད་བྷྲ་ཟིལ་གྱི་སྲིད་འཛིན་ད་ལུ་ལ་གི་ངོས་ནས་དེ་ཨི་ཟི་རལ་དང་ད་པེ་ལི་སི་ཐན་གྱི་རྙོག་དྲ་དེ་སྒང་ལ་ཁོ་རང་གིས་ཏིག་ད་སྐད་ཆ་ཏིག་ད་རྙོག་དྲ་ཚ་བོ་ལ་ཏིག་ད་སྐད་ཆ་ཏིག་ད་ཞེད་སྣང་ཚ་བོ་ཞིག་གང་ལྟར་ཅིག་ལབ་ཤར་ཨོ། ཨ་ནི་ད་འདི་ག་རེ་ལབ་ཟེར་ད་འདི་གང་ལྟར་ད་ལྟ་གི་དུས་ཚོད་ལ་ཨ་ནི་ཨི་ཟི་རལ་གྱི་ནས་ཕེ་ད་གྷ་ཟ་ནང་དེར་བྱེད་སྟངས་ཅིག་འདུག་བ། འོ་ད་དེ་གི་བྱེད་སྟངས་དེ་ད་སྔོན་མ་ད་དམག་ཆེན་གཉིས་པ་གི་སྐབས་སུ་ད་ཧི་ཊ་ལར་གྱི་ངོས་ནས་དེར་ད་ཇུའུ་གི་མི་མང་པོ་ཞེ་པོ་བསད་རོ། ད་ཕེ་དེ་མི་ས་ཡ་དེར་བསད་རོ་བ། འོ་དེ་བསད་སྟངས་གཉིས་གང་ལྟར་གཅིག་པ་གཅིག་རྐྱང་རེད་ཤག་ཟེར་གང་ལྟར་ཁོ་རང་ཕེ་དེ་འདྲ་གང་ལྟར་ཕེ་སྐད་ཆ་ཅིག་ལབ་ཡ་རོ། ཨ་ནི་དེ་འདྲ་གང་ལྟར་ཕེ་འགྲན་བསྡུར་སོགས་ཅིག་གང་ལྟར་ཅིག་བཏང་འདུག་བ། འོ་ད་དེ་གང་ལྟར་སྐད་ཆ་བཤད་ཡ་དེ་གི་འགྲན་བསྡུར་བཏང་ཡ་དེ་ཞེ་པོ་ཅིག་ད་ཕེ་ཁ་ལོ་ད་རྙོག་དྲ་ཆགས་ཡ་སོགས་ཡ་དེ་ག་ལ་ཞེ་པོ་ཅིག་གང་ལྟར་ཕེ་ཅིག་བསམ་ཚུལ་མང་པོ་ཡོང་བ་འདྲ་བོ་ཅིག་གང་ལྟར་ཅིག་ཆགས་ད་ཤག་ཨོ། ད་དེ་ཡང་དཔེར་ན་ད་དེ་བྷྲ་ཟིལ་གྱི་སྲིད་འཛིན་ད་ལུ་ལ་གི་དེ་ལབ་ཚར་རེ་རྗེས་ཐམ་དང་ཚོ་ཨི་ཟི་རལ་གྱི་སྲིད་བློན་ནེ་ཐན་ཡ་ཧུ་ནས་ལམ་སང་དེ་ལ་ཕར་སྐྱོན་བརྗོད་བྱས། ཨ་ནི་དེ་རྩ་བ་ཉིད་ད་ཁས་ལེན་བྱེད་ཐུབ་ཀྱི་མ་རེད་ལབ་ནས་དེ་རེད་ད་ཕེ་ཅིག་ད་ཕར་ཡ་ལན་སོགས་སྤྲད་རོ། ཨ་ནི་དེ་ཡ་ལན་སྤྲད་པ་ཙམ་མ་ཡིན་པ་ད་ཨི་ཟི་རལ་ནང་ལ་ཡོད་དེ་རེད་ད་ང་ཚོ་ཁ་ས་དེ་བྷྲ་ཟིལ་གྱི་དེ་རེད་ད་ང་ཚོ་གཞུང་ཚབ་ཡང་ལམ་སང་ཨི་ཟི་རལ་གཞུང་གི་སྐད་སོགས་བཏང་བྱས་ནས་དེའི་སྒང་ལ་ཅིག་འགྲེལ་བཤད་སོགས་རྒྱག་དགོས་ཏོག་ཏོག་ཡིན་ན་རེད། ད་ཕེ་འགྲེལ་བཤད་ཙམ་མ་ཡིན་པ་ད་དེ་བྷྲ་ཟིལ་གྱི་ཕ་ཆེ་ཁ་ས་ང་ཚོ་དེ་གཞུང་ཚབ་དེ་དང་ཚོ་ཨི་ཟི་རལ་ནང་ལ་ཡོད་རྒྱུ་དེ་ད་སྔོན་མ་ད་དེ་ཧི་ཊ་ལར་གྱི་དེ་རེད་ད་ཨི་ཟི་རལ་གྱི་མི་རིགས་ཟ་རྒྱུ་དེ་རེད་ད་ཕེ་ཅིག་འདུག་ང་ཚོ་ཁ་ས་དྲན་རྟེན་གྱི་དེ་རེད་ད་ཁ་ལོ་ད་ང་ཚོ་མི་ཟུམ་ལ་གོ་ར་དེ་ང་ཚོ་ད་འགྲེམས་སྟོན་ཁང་རུ་བ། འོ་དེ་ཚོ་ནང་ལ་ཁོ་རྦད་དེ་ཁྲིད་བྱས་ནས་ད་དེ་ཚོ་སྒང་ལ་ད་འགྲེལ་བཤད་སོགས་རྒྱག་དེ་འདྲ་གང་ལྟར་ད་ཕེ་གནས་ཚུལ་ཅིག་གང་ལྟར་ཅིག་བྱུང་ཤར་ཨོ། ད་གང་ལྟར་ཨི་ཟི་རལ་གྱིས་ནི་དེ་འདྲ་ཅིག་བྱེད་ཀྱི་ནི་དེ་ད་ཕ་ཇོ་དང་ད་བྷ་ར་ཟིལ་གྱི་སྲིད་འཛིན་ད་ལྟ་ལུ་ལ་གིས་ནི་ད་རུང་ཡང་ད་དེའི་སྒང་ལ་རྦད་དེ་ཁོ་རང་ནོར་ཡོད་ཟེར་བ་ཁས་ལེན་ཟེར་བ་ཅིག་གས་བྱེད་ཀྱི་མི་འདུག་ར། དེ་ལས་ལྡོག་སྟེ་རྦད་དེ་ད་རུང་འགྲིག་གི་ཡོད་ཟེར་བ་རྦད་འགྲིག་གི་ཡོད་ཟེར་བ་ད་ཕེ་ཁོ་རང་གི་ད་རྣམ་འགྱུར་དེ་ཡང་ད་ལྟོ་ཤེས་ན་རྦད་དེ་ཨི་ཟི་རལ་གྱིས་ནི་དེ་རེད་ད་བྷ་ར་ཟིལ་གྱི་དེ་ཁ་སང་གཞུང་ཚབ་སྐད་བཏང་ས་རེད་རྗེས་ད་ག་རང་ཡང་བྷ་ར་ཟིལ་གྱིས་ནི་ལམ་སང་ཨི་ཟི་རལ་གྱི་གཞུང་ཚབ་སྐད་བཏང་བྱས་རྦད་དེ་ཡང་དེ་སྒང་ལ་འགྲེལ་བཤད་ཟེར་བ་རྒྱག་དགོས་ནི་དེ་རེད་ད་རྦད་ཅིག་གནས་ཚུལ་ཞིག་ག་ད་ཐེངས་འདུག་ར། འོ་དེ་ཚོ་ལྟ་ཡི་སྐབས་སུ་ད་ད་ལྟ་དེ་ལ། བྷ་ར་ཟིལ་གཞུང་དང་ཨི་ཟི་རལ་གཉིས་གཞུང་གཉིས་བར་ལ་ཡང་ཏིས་གང་ཚོ་ཁ་ལོ་ད་ཨིན་ཇི་སྐད་དུ་མ་སོང་ན་ཌི་པི་ལོ་མེ་ཊིག་གི་ཏིས་ད་ཕར་ཚུར་བར་ལ་རེམ་ག་ད་ཏིས་ཕར་ཚུར་འབྲེལ་བ་བྱེད་སྟངས་ག་ཏིས་ད་རྙོག་དྲ་ཞིག་ག་ལ་གང་ས་ཡོང་བ་འདྲ་བོ་ཅིག་ན་ཆ་ཡི་འདུག་ར། ད་ཡིན་ན་དེ་རྙོག་དྲ་ཡོང་བ་ནང་ད་ཡི་ད་ཡིན་ཁོང་ཚོ་ཡི་དཀའ་ངལ་དེ་ག་འདྲ་རུ་སེལ་མི་ད་དེ་ང་ཚོ་རྗེས་ལ་ལྟ་ཡ་འདྲ་བོ་ཅིག་ཆ་ཆ་རུ་ད་ཅི་སྟངས་དུ་ཁོང་ཚོ་ཁ་ས་དེ་ད་ལེ་ད་ཨི་ཟི་རལ་དང་པེ་ལི་སི་ཐན་གྱི་རྙོག་དྲ་དེ་བྱུང་བ་ནས་བཟུང་བྱས་ད་ང་ཚོ་དེ་རྙོག་དྲ་ག་ལ་ད་བྷ་ར་ཟིལ་གྱི་སྲིད་འཛིན་ད་ལྟ་ལུ་ལ་གིས་ནས་ཡང་དེ་ཏིས་ད་སྐད་ཆ་རྙོག་དྲ་ཚ་བོ་ར་ག་ལ་གང་ས་མང་པོ་འདྲ་བོ་ཅིག་ལ་རེ་བ་ནི་ད་དེ་གི་ལབ་སྟངས་དེ་དང་ད་ལྟ་ཏུར་ཀིའི་སྲིད་འཛིན་ད་ཨེར་དུ་ཀན་གྱི་ལབ་པ་ནང་ད་ག་ལ་གང་ས་མང་པོ་ཅིག་ལ་རེ་བ་འོ་དེ་ལབ་པ་ནང་ད་ཡི་ད་མདང་དགོང་དུ་ཡང་དེ་འདྲ་འདྲ་ཅིག་ལ་ཡ་ཅིག་ཆགས་བསྡད་ཤག་ཨོ། དེ་ཕྱི་ད་དེ་ང་ཚོ་ད་མཐའ་མ་ད་ང་ཚོ་གནས་ཚུལ་ཅིག་ག་རེ་གོ་ཚུལ་ད་དེ་ད་ང་ཚོ་ད་མདང་དགོང་ད་ང་ཚོ་ཚེས་19་ད་དེ་རིང་ད་ཚེས་20་དུ་ཡང་ད་ང་ཚོ་གནས་ཚུལ་ཅིག་ག་རེ་ཐེངས་ད་ང་ཚོ་དེ་ག་རེ་ཟ་ད་འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་དེ་རེད་ད་ཁྲིམས་ཁང་ཅིག་གི་ངོས་ནས་དེ་རེད་ད་ཨི་ཟི་རལ་གྱི་ད་གནས་སྤོས་ཡོད་བ་ད་དེ་གི་གནས་སྤོས་དེ་ཚོ་ངོས་ནས་ཕེ་ད་ཝེསྟ་བེང་ད་ལ་དེ་རེད་ད་པེ་ལི་སི་ཐན་གྱི་མི་མང་ལ་བརྙས་བཅོས་བཏང་གི་ཡོད་ཟེར་ཡང་ཁ་ཐུག་ཕེ་དཀའ་ངལ་ཅིག་རེད་བ། འོ་དེ་དཀའ་ངལ་དེ་ག་ལ་ད་དེ་ད་ཕེ་ཞུ་གཏུག་རྒྱག་ཡ་ག་ལ་ཅིག་ཁ་ལོ་ད་ཅིག་ཁོ་ཚོས་དེ་ཕེ་ཉན་བཤད་བཟོ་འདྲ་ཅིག་བྱེད་ཡོད་ཟེར་ཡང་དེ་ག་ལ་ཅིག་ཕེ་ད་ཐག་གཅོད་བྱེད་ཡོད་དེ་རེད་ག་ད་ཕེ་གནས་ཚུལ་ཅིག་གང་ད་ཅིག་ཐེ་གི་འདུག་ཨོ། ཨ་ནི་ད་དེ་གི་ཐག་གཅོད་བྱེད་དེ་ག་ལ་ཕེ་ཕལ་ཆེར་ད་རྒྱལ་ཁབ་མང་པོ་ཡང་དེ་རེད་རྒྱབ་སྐྱོར་ཡོད་པའི་བཟོ་འདྲ་ཅིག་ག་ད་ཕེ་ཅིག་གནས་ཚུལ་འདྲ་བོ་ཅིག་ཐེ་གི་འདུག་བ། ད་ཡིན་ན་ད་དེ་ག་རེ་ཟ་ཨི་ཟི་རལ་གཞུང་ནས་ཡང་དེ་ག་ལ་ཞེ་པོ་ཁས་ལེན་ཟེར་གས་བྱེད་མི་འདུག་བ། ཨ་ནི་དེ་ལས་ལྡོག་སྟེ་ག་ད་འཛམ་གླིང་རྒྱལ་སྤྱིའི་གི་ཁྲིམས་ཁང་སོགས་ག་ད་སུ་གང་ཞིག་ན་དེ་རེད་ད་ཨི་ཟི་རལ་གྱི་ནས་དེ་རེད་ད་ཕེ་གྷ་ཟ་དང་ག་ཟ་ཝེསྟ་བེང་དང་དེ་རེད་ད་གནས་སྤོས་བྱས་ད་ག་ད་ཕེ་ན་ག་ད་དཀའ་ངལ་ག་རེ་བྱུང་དེ་ག་ལ་ཐེ་ཇུས་བཟོ་འདྲ་བྱེད་ཐུབ་ཀྱི་མ་རེད་དོ། ཡང་མིན་དེ་ག་ལ་ཐེ་ཇུས་བྱས་དེ་རེད་ཐོབ་ཐང་འགྲོ་ཡ་མ་ལེན་དེ་རེད་ག་ད་ཕེ་འགྲེལ་བཤད་སོགས་ཅིག་གང་ལྟར་ཅིག་བརྒྱབ་བསྡད་འདུག་ཨོ། འོ་ལགས་སོ། ད་དེ་རིང་ཕལ་ཆེར་ད་ང་ཚོ་ཨི་ཟི་རལ་དང་ནི་པེ་ལི་སི་ཐན་གྱི་རྙོག་དྲ་དང་འབྲེལ་ཡོད་དོན་ད་དེ་རིང་ཕལ་ཆེར་དེ་འདྲ་འདྲ་བོ་ཅིག་ཆགས་བསྡད་འདུག་ཨོ། དེ་རྗེས་ད་དེ་རིང་ད་ང་ཚོ་བརྙན་ཐུང་གི་གནད་དོན་མཐའ་མ་དེ་ག་རེ་སྐོར་ལ་ཅིག་ཆགས་འདུག་ད་ང་ཚོ་དེ་ད་འབར་མ་ཡི་དེ་རེད་དམག་མི་གི་གཞུང་དེ་དང་ད་དམག་མི་གི་གཞུང་དེ་ལ་དེ་རེད་གྱེན་ལོག་བྱས་དེ་རེད་ད་འབར་མ་ཡི་དེ་རེད་ད་ང་ཚོ་མི་མང་གི་དམག་མི་ཚོགས་པ་ལ་ཡང་དེ་རེད་ང་ཚོ་ད་ཕེ་ཚོགས་པ་ར་ད་ང་ཚོ་གསུམ་བྱས་པ་ད་ང་ཚོ་ཨིན་ཇི་སྐད་ཟེར་ན་ད་ཐུ་རི་བྷ་ར་དར་ཧུད་ལབ་མཁན་དེ་རེད་ད་ཚོགས་པ་གསུམ་མཉམ་དུ་ག་ད་ཅིག་འཛིང་གི་ཡོད་བ། འོ་ད་དེའི་སྐོར་ལ་ཅིག་ག་ད་ཅིག་བཤད་ཆགས་དེ་རུ་ཨོ། ཨ་ནི་ད་དེའི་སྐོར་ལ་དོ་ཤང་ག་ད་ད་ལྟ་དེ་ལ་ཨ་ནི་ད་ལྟ་ང་ཚོ་འབར་མ་གི་དམག་མི་གཞུང་ལ་དེ་རེད་གྱེན་ལོག་བྱེད་མཁན་ད་ག་ད་མི་མང་གི་དམག་མི་ཚོ་ག་ད་རྒྱ་གར་ག་ལ་གང་ས་བས་དེ་ཤུགས་ཆེ་བ་ཞིག་ད་ཅིག་ཐེབས་ཀྱི་རེད་བ། ཨ་ནི་དེ་ཐུབ་པ་ཙམ་མ་ཟད་ད་ཕལ་ཆེར་བས་དེ་དམག་མི་གཞུང་དེ་ག་ལ་གང་ས་ད་བས་དེ་མགོ་རྟིང་སློག་ཡ་ག་ད་ད་བས་ཉེན་ཁ་ཡོད་དེ་རེད། ད་གནས་ཚུལ་མང་པོ་ཤོར་ཞིག་ད་མདང་དགོང་དེ་རིང་ན་ག་ད་ཅིག་ཐེངས་དེ་རེད་བ། ཨ་ནི་དེ་ཐེངས་པ་ཙམ་མ་ཡིན་པ་ག་ད་ཁ་ས་དེ་ད་ཁ་སང་དེ་བར་སང་དེ་འབར་མ་གི་དམག་མི་གཞུང་དེ་ག་ནས་འགོ་ནས་དེ་རེད་ད་ཡང་ག་ཚོ་དང་བླངས་ཀྱི་དམག་མི་དེ་རེད་འདུག་གི་ཡོད་དེ་རེད་ག་ད་བས། གནས་ཚུལ་ཞིག་གང་ལྟར་ཅིག་ཐེངས་དུ་བ་འོ་དེ་ཚོ་ལ་ལྟ་ཡི་སྐབས་སུ་ད་གང་ལྟར་ད་ལྟ་དེ་ལ་བས་དེ་དམག་མི་གཞུང་དེ་ག་ལ་གང་འཚམ་ད་ཛ་དྲག་གི་གང་ལྟར་ད་གནས་སྟངས་ཅིག་ནས་ཡོད་སོ་རེད་མ་ག་ལ་གང་འཚམ་བས་དེ་དཀའ་ལས་ཁག་པོ་ཞིག་གང་ལྟར་གནས་ཡོད་དེ་གསལ་བོ་གསལ་རྐྱང་ཅིག་རེད་ཤག་ཨོ། ཨ་ནི་དེ་ཙམ་མ་ཡིན་པ་ད་ང་ཚོ་ག་ཟེར་དེ་ད་དམག་མི་གཞུང་དེ་མ་སླེབས་སྔོན་ལ་ད་འབར་མ་གི་ནང་ལ་དེ་རེད་ད་དམངས་གཙོ་གི་གཞུང་དེ་ད་ཨང་སང་སུ་ཅི་གི་དེ་གཞུང་དེ་ཅིག་ཡར་བ་འོ་དེ་གང་ལྟར་ད་གཞུང་དེ་དེ་རེད་ད་ང་ཚོ་ཕྱི་སྲིད་བློན་ཆེན་འདྲ་བོ་གལ་ཆེ་དེ་ད་ཕྱི་རྒྱལ་ལ་ཁོ་རང་སྐྱེ་དམན་རོ་ཤི་ར་མོ་རང་ཕྱི་རྒྱལ་ལ་དེ་རེད་བྲོས་བྱོལ་འགྲོ་ཅིག་འགྲོ་ཤར་བ་འོ་ད་དེ། བྲོས་བྱོལ་འགྲོ་ཡིན་ད་ལྟ་དེ་སྐྱེ་དམན་དེ་ངས་ནི་དེ་ད་དང་པོ་ད་ང་ཚོ་དེ་འཇར་མ་ནི་གི་ནང་ལ་དེ་རེད་ད་འཛམ་གླིང་བདེ་སྲུང་གི་སྒང་ལ་དེ་རེད་ཚོགས་འདུ་ཚོགས་སོང་བ། འོ་དེ་དེ་ཚོགས་འདུ་ནང་ལ་མོ་རང་གི་ད་དེ་འདྲའི་ག་ད་གསར་འགོད་གསར་ན་ག་ད་སྐད་ཆ་གལ་ཆེ་ཤོས་རེད་བ། ད་དེ་ག་རེ་བཤད་སོང་ད་ད་ལྟ་དེ་ལ་འབར་མ་གི་ད་ག་ད་དམག་མི་གཞུང་དེ་ད་བས་དེ་མགོ་རྟིང་སློག་བས་དེ་ཚ་དྲོ་ཚ་དྲོ་ཞིག་ག་ད་ད་སློག་ཐུབ་དྲོ་དྲོ་ཞིག་ཡར་ཟེར་བ། འོ་དེ་འདྲའི་སྐབས་སུ་ད་ག་ད་ད་འབར་མ་གི་དམག་མི་གཞུང་ལ་དེ་རེད་མཚོན་ཆ་སྤྲད་མཁན་ཨ་ནི་ཁོ་ཚོ་ལ་རྒྱབ་སྐྱོར་བྱེད་མཁན་རྒྱལ་ཁབ་ག་ལ་ག་ས་མི་ཡོད་པའི་ང་ཚོ་ར་ཤི་ཡ་འདྲ་བོ། རྒྱ་མི་འདྲ་བོ། བེ་ལ་རུ་འདྲ་བོ། བྱང་ཀོ་རི་ཡ། ཨ་ནི་ད་ཕལ་ཆེར་རྒྱ་གར་ཡང་དེར་རྒྱབ་སྐྱོར་བྱེད་གནས་ཚུལ་ཐོན་གྱི་རེད་བ། འོ་དེ་ཚོ་ཚང་མ་ནས་ད་བས་དེ་གང་མགྱོགས་མགྱོགས་གང་ལྟར་ད་མཚམས་དེ་གང་ལྟར་ཅིག་བཞག་དགོས་ཡོད་ཟེར་བ། ཨ་ནི་ད་དེ་མཚམས་མ་བཞག་ན་ཡང་ཁོང་པའི་འབར་མ་གི་དམག་མི་དེ་ད་མགོ་རྟིང་སློག་ཡང་ཁག་པོ་ཡོད་ཟེར་བ། ཨ་ནི་དེ་ལས་གནས་ཚུལ་ཛ་དྲག་དེ་གང་ལྟར་ད་འབར་མ་དམག་མི་ནས་གང་ལྟར་ད་ཕའི་འབར་མ་གི་མི་མང་ཚོ་པའི་ཐེབས་དུས་ཚང་མ་ད་དམར་གསོད་བཏང་དེ་གང་ལྟར་གནས་ཚུལ་ཡོང་གི་རེད་བ། འོ་དེ་ཚོ་ཚང་མ་མ་ཡོང་བ་ཆེད་དུ་གང་ལྟར་ལམ་སང་མཚམས་བཞག་དགོས་ལ་དེ་གང་ལྟར་མོ་རང་སྐད་ཆ་གལ་ཆེ་རོ་ཞིག་ལབ་ཤག་ཨོ། ཨ་ནི་དེ་ལབ་པ་ཙམ་མ་ཡིན་པ་དེ་འདྲ་མོ་རང་གིས་ནི་མཐའ་མའི་སྐད་ཆ་གལ་ཆེ་བོ་དེ་ག་རེ་བཤད་ཚར་ག་ད་ད་འབར་མ་གི་མི་མང་གཞུང་ནས་དེ་ད་དམག་མི་གཞུང་དེ་མགོ་རྟིང་སློག་པ་ཙམ་གྱིས་འགྲིག་གི་མེད་ཟེར་བ། ཨ་ནི་དེ་ལས་གལ་ཆེ་དེ་ད་འབར་མ་གི་རྩ་ཁྲིམས་ཁོ་རང་ནང་ལ་ད་གང་ལྟར་འགྱུར་བ་ཞིག་བཏང་དགོས་ཡོད་ལ་ཟེར་བ། ཨ་ནི་ད་དེ་གི་རྩ་ཁྲིམས་འགྱུར་བ་བཏང་ལ་ཡ་གི་ད་ད་དུང་ག་རེ་བཤད་ན་ཚོ་དེ་ད་སྤྱི་བཏང་ད་ང་ཚོ་འབར་མ་གི་དམག་མི་གི་ངོས་ནས་ད་འབར་མ་གི་གཞུང་ཟིན་མེད་དེ་ད། སྔོན་མ་ད་2021་གི་སྐབས་སུ་དེ་ཙམ་མ་ཡིན་པ་ཨ་ནི་དེ་སྔོན་ལ་ཡང་ད་འབར་མ་དམག་མི་ངོས་ནས་ཤུགས་ཆེ་ འབར་མ་གཞུང་ཟིན་མེད་རོ། ད་དཔེར་ན་ང་ཚོ་དེ་ཨན་སང་སོ་ཀྱི་གི་དེ་པཱ་ལགས་ཚོ་ཡོད་སྐབས་སུ་གང་ལྟར་དམར་མི་ག་ད་ཟིན་དེ་རེད་བ། ད་དེ་གི་རྗེས་ལ་ད་ཨ་རི་རེད་དང་ནུབ་ཕྱོགས་རྒྱལ་ཁབ་མེད་དེ་རེད། ད་འབར་མ་གི་དམག་མི་གཞུང་དེ་ལ་ཞེ་པོ་དཔེ་དེ་ད་གནོན་ཤུགས་སྤྲད། དཀའ་ངལ་མང་པོ་སྤྲད་ཡོད་ཁྲིད་ནས་གང་ལྟར་ད་ཁོ་ཚོ་ངོས་ནས་ཏིག་ཙམ་ད་མི་མང་གི་གདམ་བྱ་གཞུང་འདྲ་བོ་ཞིག་གང་ལྟར་ཕེ་ད་སླེབས་བཅུག་རེད། དེ་ནས་དེ་སླེབས་ཡོད་ན་གང་ལྟར་དེ་སྐབས་སུ་འབར་མ་གི་དེ་རྩ་ཁྲིམས་ཀྱི་ནང་ལ་དམག་མི་གཞུང་དེ་ལ་ཐོབ་ཐང་ཞེ་པོ་སྤྲད་ཚར་བ། ད་དཔེར་ན་ད་ག་ས་དེ་འབར་མ་རྩ་ཁྲིམས་ནང་ག་རེ་ཟེར་ན་ད་དེ། ད་འབར་མ་གི་རྩ་ཁྲིམས་ནང་ལ་ག་རེ་བྲིས་སོང་ཚོ་དེ་འབར་མ་གི་གྲོས་ཚོགས་ནང་ནས་ཕལ་ཆེར་རྐུབ་བཀྱག་ཕལ་ཆེར་ག་ལ་གང་འཚམ་ཞིག་དམག་མི་གཞུང་དེ་ལ་དེ་ཤོག་གདམ་དགོས་མེད་ཙམ་སྤྲད་དགོས་ཡ། ད་ཕལ་ཆེར་རྐུབ་བཀྱག་20་རང་ཅིག་ཕལ་ཆེར་ཅིག་སྤྲད་རོགས། འོ་དེ་ར་སོང་ཙང་གང་ལྟར་དམག་མི་དང་ཁ་ལོ་ད་དེ་ག་རེ་ཟ། དམག་མི་དེ་ཐད་ཀར་གཞུང་སྟངས་འཛིན་བྱེད་ཀྱི་མེད་ན་གང་ལྟར་ད་གཞུང་ནང་ལ་ཁོ་ཚོ་ཐེ་ཇུས་ཞེ་པོ་སླེབས་ཚར་འདུག་ཁོ་ཚོ་ལ་དབང་ཆ་ཞེ་པོ་འདུག་བ། འོ་དེ་འདྲ་སོང་ཙང་དེ་གི་དབང་ཆ་ཚང་མ་ད་མེད་པ་བཟོ་ཡོད་ལ། རྡོག་རྡོག་བཤད་ན་གང་ལྟར་ད་རྩ་ཁྲིམས་དེ་དམངས་གཙོ་རང་གི་རྩ་ཁྲིམས་རེད་བ། ཨ་ནི་དེའི་སྐབས་སུ་གང་ལྟར་དམག་མི་ལབ་མཁན་དེ་གང་ལྟར་གཞུང་དང་འབྲེལ་བ་མེད་རྒྱུ་ཅིག་གང་ལྟར་བཟོ་དགོས་ཡིན་ལབ་མཁན་དེ་གང་ལྟར་མོ་རང་གི་པའི་བསམ་ཚུལ་གལ་ཆེ་བོ་ཅིག་གང་ལྟར་ཅིག་བཤད་བྱས་རེད་བ། འོ་དེ་ཚོ་ལ་ལྟ་ཡི་སྐབས་སུ་གང་ལྟར་ད་ད་ལྟ་དེ་ལ་འབར་མ་གི་མི་མང་གི་དམག་མི་ཨ་ནི་འབར་མ་གི་ནས་ད་ཕེ་འབར་མའི་གང་ལྟར་ད་དམག་མི་ལ་གྱེན་ལོག་བྱེད་རེད་བ། འོ་ཁོང་ཚོ་གི་འཆར་གཞི་དེ་ག་ལ་གང་འཚམ་ད་ཕུགས་རྒྱང་རིང་པོ་གི་འཆར་གཞི་ག་ལ་གང་འཚམ་གལ་ཆེ་བོ་ཞིག་གང་ལྟར་ཅིག་ཆགས་བྱས་རེད་བ། ཨ་ནི་དེ་མདོར་བྱས་ན་ད་དམག་མི་གཞུང་མགོ་རྟིང་སློག་ཙམ་མ་ཡིན་པ་དེ་རྩ་ཁྲིམས་ཁོ་རང་འགྱུར་བ་བཏང་ཨ་ནི་དེའི་ཤུགས་ལ་ད་དུང་མ་འོངས་པ་དམག་མི་ཅིག་མགོ་ནས་ཡར་སླེབས་ཡ་ད་གང་ལྟར་དམག་མི་གི་དེར་དཀའ་ངལ་ཅིག་སླེབས་ཏེ་ཁག་པོ་ར་ཆགས་རེད་བ། འོ་དེ་འདྲའི་སྐབས་སུ་ལྟ་ཡི་སྐབས་སུ་ཡང་དེ་དུས་གང་ལྟར་གལ་ཆེ་བོ་ཅིག་གང་ལྟར་ཅིག་ཆགས་ད་ཤེས་རེད་བ། ད་ཡིན་ན་ད་ང་ཚོ་གལ་ཆེ་བོ་དེ་ཨ་ནི་དམག་མི་གཞུང་དེ་མགོ་རྟིང་སློག་ཐུབ་ཀྱི་འདུག་ཐུབ་མི་ཐུབ་བ་ནི་ད་དེ་སློག་ཐུབ་ན་ག་དུས་སློག་ཐུབ་རེད་བ། ནི་དེ་སློག་ཐུབ་ཚར་རྗེས་ལ་ཨ་ནི་ཡང་ཕེ་འབར་མ་ཁོ་རང་ད་ལ་ད་ཡང་རྙོག་དྲ་ཚོ་གང་འདྲ་ཞིག་མཇུག་སྒྲིལ་ད་དེ་ང་ཚོ་ད་ལྟ་རྗེས་ལ་ལྟ་ཡ་འདྲ་བོ་ཞིག་ཆགས་རེད་བ། ད་དེ་གང་ཁ་ས་དེ་འབར་མ་གི་རྙོག་དྲ་དེ་གང་འདྲ་ཞིག་མཇུག་སྒྲིལ་འདུག་ལབ་ཡ་གི་ཡང་གི་གནད་འགག་དེ་ག་རེ་ཟེར་ང་ཚོ་ཕེ་ཡང་ད་ད་ལྟ་གི་དུས་ཚོད་ལ་ཕེ་ད་དམག་མི་གཞུང་ལ་དེ་རེད་འཛིང་མཁན་གྱི་དེ་རེད་ད་འབར་མ་གི་དེ་རེད་ད་དམག་མི་ཚོགས་པ་གསུམ་ཅིག་འདུག་ང་ཚོ་ཐུ་རི་བྷར་ཐར་ཧུད་རེད་བ། འོ་ད་དེ་ཚོ་འདྲ་བྱས་ན་ཡང་ཁོ་རང་ཚོ་ཕན་ཚུན་བར་ལ་ཡང་རྙོག་དྲ་མང་པོ་ཞེ་པོ་ཞིག་ད་སྔོན་མ་རང་ནས་ཡ་རེད་བ། འོ་དེ་འདྲ་སོང་ཙང་ད་ལྟ་གི་དུས་ཚོད་ལ་ད་ཕེ་དགྲ་བོ་གཅིག་ཡིན་པ་སོང་ཙང་ཨ་ནི་མཉམ་དུ་འཛིང་མཁན་དེ་ཡང་རྗེས་ལ་ཡང་ག་རེ་ན་ལོགས་ཀ་ཡོང་སྲིད་རེད་བ། འོ་ད་སོང་ཡང་དེ་ཚོ་ཡང་ཁོ་རྙོག་དྲ་དེ་རྗེས་ལ་ཡོང་སོང་ཡང་དེ་ཚོ་ཡང་ག་རེ་རོ་སེམས་ད་དེ་ད་ང་ཚོ་རྗེས་ལ་ལྟ་ཡ་འདྲ་བོ་ཅིག་ཆགས་ད་ཤེར་འོ། འོ་ལགས་སོ། ད་དེ་རིང་ཕལ་ཆེར་ད་ལྟ་ང་ཚོ་འདི་ག་ས་དེ་ར་ཤི་ཡ་དང་ཡུཀ་རེན་གྱི་དམག་དེ་སྐོར་ལ་ཡིན་ན་རེད། དེ་ད་ལྟ་ང་ཚོ་ཨི་ཟི་རལ་དང་ནི་པེ་ལི་སི་ཐན་གྱི་རྙོག་དྲ་དེ་སྐོར་ལ་ད་དེ་རིང་ད་ལྟ་ང་ཚོ་ད་ལྟ་འབར་མ་ཡི་དེ་ད་རྙོག་དྲ་དང་འབྲེལ་དང་ད་དེ་རིང་ཕལ་ཆེར་དེ་འདྲ་འདྲ་བོ་ཅིག་ཆགས་བསྡད་འདུག་འོ། དེ་ཙང་ད་དེ་རིང་འདི་ལ་ངས་མཚམས་བཞག་ནས་ང་ཚོ་ཡང་སང་ཉིན་ནང་དེ་ཡང་དེ་གནས་ཚུལ་གལ་ཆེ་དང་འགྱུར་བ་དམིགས་བསལ་ག་རེ་ཡོང་མིན་ལ་གཞིགས་བྱས་ཨ་ནི་ཡང་ངས་བརྙན་ཐུང་དེ་འདྲ་བཟོ་གི་ཡིན། ཚང་མ་ཅིག་གཟིགས་རོགས་བྱེད་ན། འོ་ལགས་སོ། ཐུགས་རྗེ་ཆེ། ང་ཚོ་སང་ཉིན་ནང་མཇལ་ཡོང་།